ད་འདས་པའི་སྐབས་སུ་དེ་ངས་མཐོང་ཟེར་གོ་ནོ་འདི་གི་སྟེང་ན་འདྲ་ཟེར་གི་མེད་གི། ཡ་དེ་ལ་ངས་མཐོང་ངོ་སྙམ་དུ་དྲན་པ་ནི་ཡུལ་ཅན་དྲན་པ་དང་ཟེར། འོ་ད་ངས་མཐོང་ཟེར་ནས་འོ་དེ་ཁས་དྲན་གོ་ནོ་དེ་ཡིན་ན་ཡུལ་ཅན་དྲན་སོ་རེད། ཡུལ་ཅན་དྲན་པ་དང་། སྔོན་པོ་ལ་སོགས་པ་འདི་མཐོང་སྙམ་དུ་དྲན་པ་ནི་ཡུལ་དྲན་པའོ་ཟེར། འོ་ད་ངས་མཐོང་ཟེར་ནས་འོ་དེ་ཁས་དྲན་གྱི་བཟོ་གོ་ནོ་དེ་ཡིན་ན་ཡུལ་ཅན་དྲན་པ་རེད། ད་སྔོན་པོ་ལ་སོགས་པ་ཡུལ་འདི་དག་འདི་མཐོང་སྙམ་དུ་དྲན་པ་འོ་དེ་མོ་བཟོ་གོ་ནོ་དེ་ཡིན་ན་ཡུལ་དྲན་པ། ཡུལ་ཅན་དྲན་པ་ར་ཡུལ་དྲན་པ་འོ་ད་དེ་གཉིས་ཀ་ཡོད་གོ། དེ་ཡང་སྔར་ང་རང་གིས་མཐོང་བ་དེ་ཉིད་ང་རང་གིས་དྲན་སྙམ་པ་ནི་དྲན་ཚུལ་ཁྱད་པར་བ་ཡིན་ལ་ཟེར། ཡང་སྔར་ང་རང་གིས་མཐོང་བ་དེ་ཉིད་ང་རང་གིས་དྲན་དུ་ཟེར་གོ་དུས་ད་ཚོ་ད་དྲན་ཚུལ་ཁྱད་པར་བ་རེད། འོ་ཡ། ཡུལ་ཅན་དྲན་པས་ཁྱད་པར་དུ་བྱས་པའི་ཡུལ་དྲན་སོ། ཡུལ་དྲན་པས་ཁྱད་པར་དུ་བྱས་པའི་ཡུལ་ཅན་དྲན་སོ། དེར་གོང་གི་ཀ་གཉིས་ཀ་ཡིན་ན་ཡུལ་ཅན་ཡུལ་ཡུལ་ཅན་གཉིས་ཀ་སོ་སོར་དྲན་པ་རེད། འོ་ད་འདི་ཡིན་ན་ཡུལ་ཅན་དྲན་དུས་ད་ཚོ་ཡུལ་གྱིས་ཁྱད་པར་དུ་བྱས་ནས་ཡུལ་དྲན་གོ་གི། ཡུལ་དྲན་དུས་ད་ཚོ་ཡུལ་ཅན་གྱིས་ཁྱད་པར་དུ་བྱས་ནས་ཡུལ་དྲན་གོ་གི། དྲན་ཚུལ་ཁྱད་པར་བ་དེ་རེད་མོ། དེ་ཡང་སྔར་ང་རང་གིས་མཐོང་བ་དེ་ཉིད་ང་རང་གིས་དྲན་སྙམ་པ་ནི་དྲན་ཚུལ་ཁྱད་པར་བ་ཡིན་ལ། འོ་ད་དྲན་པ་གི་སྟེང་ན་དེ་མོ། འོ་ཡ། ཡུལ་དང་ཡུལ་ཅན་གཉིས་ཀ་སོ་སོར་དྲན་རྒྱུ་ཟིག་ར། གཉིས་ཀ་སྦྱར་ཡས་དྲན་རྒྱུ་ཟིག་འོ་དེ་ཡོད་གོ། དྲན་པ་ལ་དེ་བྱུང་ན། སྔར་བྱམས་པ་ལྟ་བུ་མཐོང་བའི་ཡུལ་ཅན་ཤེས་པ་དེ་ཁོ་རང་གིས་ཁོ་རང་མྱོང་བར་ཟད་དེ། དྲན་པ་ནི་མྱོང་བ་ཇི་ལྟ་བུའི་རྗེས་སུ་བྱེད་པའི་ཕྱིར་རོ་སྙམ་དུ་བསམས་སོ་གསུངས། དེ་ན་ད་དྲན་པ་དེ་བྱུང་བཏང་ན་ད། ད་མདོ་སྡེ་པ་ར་སེམས་ཙམ་པ་གི་དྲན་པའི་རྟགས་ཀྱིས་རང་རིག་སྒྲུབ་གོ་ནོ་གི་ད་མདོ་སེམས་གཉིས་ཀ་ཡིན་གྱི་ན། ཆི་ཟིག་བསམ་གོ་གི་དེ་ཟེར་ན་ད། སྔར་བྱམས་པ་ལྟ་བུ་མཐོང་བའི་ཡུལ་ཅན་ཤེས་པ་དེ་ཟེར། འོ་ཡ། ད་སྔར་གང་ཟག་བྱམས་པ་ལྟ་བུ་མཐོང་བའི་ད་ཡུལ་ཅན་ཤེས་པ་དེ་ད། ཁྱོ་གི་ཡུལ་ཅན་ཤེས་པ་དེ་དྲན་རྒྱུ་ནོ། འོ་ཡ། སྔ་ན་ངས་བྱམས་པ་འདི་ཤེས་རིག་ག་ཟེར་ནས་ད་དེ་སྐབས་ངས་མྱིག་གིས་གསལ་བོ་རིག་ག་ཟེར་ནས་དེ་ཤེས་ཡུལ་ཅན་དྲན་ནས་བཟོ། སྔར་བྱམས་པ་ལྟ་བུ་མཐོང་བའི་ཡུལ་ཅན་ཤེས་པ་དེ་ཟེར། ཡུལ་ཅན་གྱི་ཤེས་པ་དེ་ད་ཡུལ་ཅན་གང་གི་རིག་གནས་ནང་ཤེས་པ་དེ་ད་ཁྱོ་གི་དྲན་རྒྱུ་ཡོད་གི་མོ། ཁྱོ་གི་དྲན་རྒྱུ་ཡོད་ནོ་གི་རྟགས་དེའི་རྒྱུ་མཚན་དེའི་སྟེང་ནས་ད། ཡུལ་ཅན་ཁོ་རང་མྱོང་བྱེད་ཀྱི་རང་མྱོང་རང་རིག་ཟིག་ད་ཡོད་གི་ཟེར། ཡུལ་ཅན་ཤེས་པ་དེ་ཁོ་རང་གིས་ཁོ་རང་མྱོང་བར་ཟད་དེ་ཟེར། ཁོ་རང་གིས་ཁོ་རང་མྱོང་ནོ་ད་གསལ་བོ་རེད་ཟེར། ད་གསལ་བོ་ཆི་རེད་ཟེར་ན་ད། དྲན་པ་ཡིན་གྱི་ན་མ་མྱོང་ནི་ཟིག་དྲན་རྒྱུ་མེད་གི། དྲན་པ་ནི་མྱོང་བ་ཇི་ལྟ་བུའི་རྗེས་སུ་བྱེད་པའི་ཕྱིར་རོ་ཟེར། འོ་མྱོང་བ་རང་གི་མྱོང་བ་ཇི་ལྟ་བ་གི་རྗེས་སུ་བྱེད་གི། རྗེས་སུ་འགྲོ་གི་ཟེར། མྱོང་བ་ཡོད་ན་དྲན་པ་ཡོད་ལ། མྱོང་བ་མེད་ན་དྲན་པ་མེད་པ། འོ་དེ་མོ་གི་ད། མྱོང་བ་ཇི་ལྟ་བ་གི་རྗེས་སུ་འབྲང་བ་ཟེར་ན་ད་རྗེས་སུ་འགྲོ་གི་ཟེར་ན་འོ་དེ་རེད། མྱོང་བ་ཇི་ལྟ་བུའི་རྗེས་སུ་བྱེད་པའི་ཕྱིར་རོ་སྙམ་དུ་བསམས་སོ་ཟེར། དྲན་པའི་རྟགས་ཀྱིས་རང་རིག་སྒྲུབ་གོ་ནོ་རིག་གི་ད། རང་མྱོང་ཡོད་ནོ། ང་ན་ཡུལ་ཅན་མྱོང་བྱེད་ཀྱི་རང་མྱོང་ཟིག་ཡོད་ནོ་དེ་ད། དྲན་པའི་རྟགས་ཀྱིས་ད་དེ་ཁེ། དྲན་པ་རྒྱུ་མཚན་དུ་བཀོད་ལས་དེ་དང་ད་དེ་ཁེ་བསམ་གོ་གི། སྙམ་དུ་བསམས་སོ་ཟེར། འོ་ཡ། མདོ་སེམས་གཉིས་ཀྱིས་དེ་ཁེ་འདོད་གོ་གི་ར། ད་རང་ལུགས་དེ་མིན་ཟེར་ན། རང་ལུགས་ནི་འཇིག་རྟེན་ན་སྣང་བའི་དྲན་ཚུལ་དེ་ཁས་ལེན་ཀྱང་ཟེར་ན། འོ་ད་རང་ལུགས་ཡིན་ན་ཐལ་འགྱུར་བ་རང་གི་ལུགས་ལ་འཇིག་རྟེན་ན་སྣང་བའི་དྲན་ཚུལ་དེ་ཁས་ལེན་ཟེར། འཇིག་རྟེན་ན་སྣང་ནོ་གི་འཇིག་རྟེན་ན་ཡོད་ནོ་གི་དྲན་ཚུལ་དེ་ངས་ཁས་ལེན་ན། འོ་ཡ། ད་འཇིག་རྟེན་ན་དེ་གི་དྲན་ཚུལ་དེ། ད་ཡུལ་ཅན་དྲན་པ་ཡུལ་དྲན་པ། ཡུལ་ཡུལ་ཅན་གཉིས་ཀ་སྦྱར་རེ་དྲན་རྒྱུ་འོ་དེ་ཡོད་གོ། དེ་རུ་ཁས་ལེན་ན། འཇིག་རྟེན་ན་སྣང་བའི་དྲན་ཚུལ་དེ་རུ་ཁས་ལེན་ན། འོ་ད་འདི་རིགས་ཀྱི་སྟེང་ནས་ཡིན་གྱི་ན་ར། འཇིག་རྟེན་ང་དང་རྩོད་ཀྱི། ང་འཇིག་རྟེན་དང་མི་རྩོད་ཟེར་ནས། དེ་མོ་ཟེར་རྒྱུ་ཡོད་ནོ། འཇིག་རྟེན་ང་དང་རྩོད་ཀྱི། ང་འཇིག་རྟེན་དང་མི་རྩོད་ཟེར་ན། འཇིག་རྟེན་ན་གང་ཡོད་པར་ཁས་ལེན་པ་ཐམས་ཅད་ངས་ར་ཡོད་པར་ཁས་ལེན་ན་ཟེར། ད་འོ་ཐལ་འགྱུར་བ་རང་གི་ད་ཆོས་ཐམས་ཅད་རང་བཞིན་གྱིས་མེད་དུ་ཟེར་ན། ད་འཇིག་རྟེན་པ་རིགས་ཀྱི་སྟོང་ཉིད་མ་རྟོགས་ནོ་གི་འཇིག་རྟེན་པ་ར་འོ་དེ་མོ་གི་ཡིན་གྱི་ན། ད་རང་བཞིན་གྱིས་མེད་དུ་ཟེར་ན། ད་འོ་ཀ་གཏན་མེད་ནོ་དེ་ཁས་བླངས་བཏང་ཟིག་ད་དེ་བསམ་མེད་ནས་ད། ད་རང་བཞིན་གྱིས་མེད་སོང་ན་ད་ས་བོན་ལས་མྱུ་གུ་སྐྱེ་བ་ར་མེད་པར་ཐལ་ཟེར་ནས། ད་འཇིག་རྟེན་སྟོང་ཉིད་མ་རྟོགས་ནོ་གི་འཇིག་རྟེན་རང་ག་བ་ར་གི་ད་ཚུར་ར་རྩོད་པ་ཡེད་གི་ཟེར་ནས། དེ་ན་འཇིག་རྟེན་ན་སྣང་བའི་དྲན་ཚུལ་ར་དེ་ངས་ཁས་ལེན་ན། འཇིག་རྟེན་པ་ར་གི་ཆི་ཟིག་ཁས་ལེན་ནས་ནོ་དེ་ངས་ར་ཁས་ལེན་ན་ཟེར། སྟོང་ཉིད་མ་རྟོགས་པའི་འཇིག་རྟེན་རང་ག་བ་གི་ཁས་ལེན་གོ་ནོ་དེ་ཡིན་ན་ངས་ར་ཁས་ལེན་ན་ཟེར། འོ་ཡ། ས་བོན་ལས་མྱུ་གུ་སྐྱེ་ནོ་ད་ནི་ད་རང་གི་དེ་ཡོངས་རྫོགས་ཀྱི་སུ་དགོས་ནི་རེད། གྲུབ་མཐའ་ག་བློ་མ་བསྒྱུར་བ་ཟིག་ཡིན་ན་ར་དེ་ཁས་ལེན་གི། ས་བོན་བཏབ་ན་མྱུ་གུ་སྐྱེ་རྒྱུ་ཡོད་ནོ་ར་དེ་རུ་ཡོངས་རྫོགས་རྒྱུ་འབྲས་ཀྱི་སྐབས་དེ་མང་ཟིག་ཁས་ལེན་གི། འོ་ད་རང་ལུགས་ནི་འཇིག་རྟེན་ན་སྣང་བའི་དྲན་ཚུལ་དེ་ཁས་ལེན་ཀྱང་ཟེར། འོ་ད་འཇིག་རྟེན་ན་ཡོད་ནོ་གི་དྲན་ཚུལ། འོ་ཡ། འཇིག་རྟེན་ན་སྣང་ནོ་གི་དྲན་ཚུལ་དེ་ཁས་ལེན་ན། ཁས་ལེན་ཀྱང་། དྲན་ཚུལ་དེ་ལྟར་འོང་བ་དེ། ད་ཁྱོད་ཀྱི་དྲན་ཚུལ་དེ་ལྟར་འོང་བ་དེ་སྔར་གྱི་ཡུལ་མྱོང་བའི་ཤེས་པ་དེ་ཁོ་རང་གིས་ཁོ་རང་རིག་པའི་དབང་གིས་བྱུང་བ་མིན། དྲན་རྒྱུ་ཁྱོད་ཀྱི་དྲན་རྒྱུ་ཡུལ་ཅན་དྲན་རྒྱུ་དེ་ག་ཡོད་གི་ར། ཡུལ་ཅན་དྲན་ཚུལ་དེ་ལྟར་བྱུང་ནོ་དེ་ད་འོང་ནོ་དེ་སྔར་གྱི་ཡུལ་མྱོང་བའི་ཤེས་པ་དེ་ད་ཁོ་རང་གིས་ཁོ་རང་རིག་ནོ་གི་དེའི་དབང་གིས་བྱུང་བ་མིན། འོ་ཡ། སྔར་གྱི་མྱོང་བས་བཅད་པ་དེ་ཉིད་དྲན་པས་ཀྱང་གཅོད་པའི་ཡུལ་གཅིག་པའི་དབང་གིས། འོ་ཡ། སྔར་གྱི་མྱོང་བ་གིས་བཅད་པ་དེ་ཉིད་ཟེར་ད། སྔར་སྔོ་འཛིན་མིག་ཤེས་ཀྱིས་སྔོན་པོ་མྱོང་ནོ་གི་སྟེང་དུ་ནས་སྔོན་པོ་རྟོགས་ནོ་གི་སྟེང་དུ་ནས་ད་སྔོ་འཛིན་མིག་ཤེས་ཁོ་རང་བཅད་དེ་ཟེར་ད། སྔོན་པོ་དངོས་སུ་རྟོགས་ནོ་གི་སྟེང་ནས་ད་སྔོ་འཛིན་མིག་ཤེས་ད་ཤུགས་ལ་རྟོགས་སོང་ཟིག། སྔོན་པོ་རྟོགས་པ་ཉིད་ཀྱིས་ད་སྔོ་འཛིན་མིག་ཤེས་འགྲུབ་སོང་ཟིག། འོ་ཡ། སྔོན་པོ་དངོས་སུ་རྟོགས་པས་ད་སྔོ་འཛིན་མིག་ཤེས་ཤུགས་ལ་རྟོགས་བཏང་ཟིག། དེ་ཡིན་དང་ན་ད་སྔོ་འཛིན་མིག་ཤེས་རྟོགས་བྱེད་ཀྱི་རང་རིག་ཟེར་ནི་ཟིག་ད་ལོགས་སུ་མི་དགོས་གི། སྔོན་པོ་གྲུབ་པ་ཉིད་ཀྱིས་ད་སྔོ་འཛིན་མིག་ཤེས་དེ་ད་གྲུབ་སོང་ཟིག། འོ་དེ་ཡིན་དང་ན་ད་ཁྱོད་ཀྱི་དྲན་ཚུལ་དེ་ད་སྔ་ན་རང་རིག་ཡོད་ནོ་གི་དབང་གིས་བྱུང་ནོ་མིན་ཟེར། སྔར་གྱི་མྱོང་བས་བཅད་པ་དེ་ཉིད་ཟེར། འོ་ཡ། སྔར་གྱི་མྱོང་བ་གིས་ད་སྔོ་འཛིན་མིག་ཤེས་ཉམས་མྱོང་གི་མར་སྔོ་འཛིན་མིག་ཤེས་ཀྱི་དབང་དུ་གཏོང་རྒྱུ་ན། སྔོན་པོ་མྱོང་བའི་སྔོ་འཛིན་མིག་ཤེས་ཀྱིས་བཅད་པ་དེ་ཉིད་ཟེར་ན་ད་བཅད་ནོ་གང་འདྲ་ཟེར་ན་ད་སྔོ་འཛིན་མིག་ཤེས་རེད། འོ་ད་ད་དྲན་པས་ཀྱང་གཅོད་པའི་ཟེར། འོ་ད་ཁྱོད་ཀྱི་དྲན་པ་དེ་གིས་ར་གཅོད་ཐུབ་གི། འོ་ད་གཅོད་པ་ཟེར་ན་ད་ཡུལ་དུ་བྱེད་ཐུབ་གི་ཟེར་ནོ་དེ། དྲན་པས་ཀྱང་གཅོད་པའི་ཡུལ་གཅིག་པའི་དབང་གིས་ཟེར། འོ་དེ་གཉིས་ད་ཡུལ་གཅིག་རེད། འོ་ཡ། ད་སུ་གོ་ནི་རེད། མྱོང་བ་གི་ཡུལ་ར་དྲན་པ་གི་ཡུལ་གཉིས་ཀ་ད་ཡུལ་གཅིག་གི་སོང་ད་གི། ཐ་སྙད་ཀྱི་དབང་དུ་བྱས་པ་དེ་རེད། ཡུལ་གཅིག་པའི་དབང་གིས་བྱམས་པ་འདི་སྔར་ཡང་ངས་མཐོང་ཞེས་དྲན་པ་སྐྱེའོ་ཟེར། འོ་ད་དེ་གཉིས་ཀ་ད་ཡུལ་གཅིག་ཡིན་ནོ། འོ་དེའི་དབང་གིས་ད་བྱམས་པ་འདི་ངས་སྔར་ཡང་མཐོང་ཟེར་ནས་ད་དེ་མོ་གི་དྲན་པ་སྐྱེའོ་གི། འོ་ཡ། ད་རང་གི་སྟེང་ན་ཡོད་ནོ་གི་གནས་ཚུལ་མང་ང་ཟིག་ད་གཞུང་ལུགས་ར་དེ་མོ་མ་སྦྱངས་ན་ད་མི་ཤེས་ནོ། ཕུང་ཁམས་སྐྱེ་མཆེད་ར་དེ་མོ་ཅིག་ད་ཁོ་ལེན་རྒྱུ་ན་སུམ་ཅུ་པ་གི་རྩ་བ་ལྟ་བུ་ན་ར་དེ་གསུངས་ཡོད། ད་རང་ཚུལ་དེ་ཉིད་མི་ཤེས་པས་ཟེར་ནས། འོ་ཡ། ད་དེ་མ་ཤེས་ན་ད་དེ་མོ་དེ་ཡིན་ཕན་ཆད་ཟིག་ད་གང་ནས་ཤེས་ཀྱི་ཟེར་ནས། འོ་ཡ། ད་དགག་བྱ་ངོས་འཛིན་ཡིན་གྱི་ན་ར། དགག་བྱ་ངོས་འཛིན་དེ་ཡིན་གྱི་ན་ར། ནམ་ཡིན་ན་ར་རང་གི་རྒྱུད་ལ་འགྲོགས་ཡི་ད་བ་ནི་རི་དྲ་ར་ར་འོ་རང་གི་ཤེས་ཐུབ་གོ་ནོ། འོ་ཡ། ད་རང་གི་རྒྱུད་ལ་འགྲོགས་ཡི་ད་ནོ་བ་རྒྱུན་འགྲོགས་སུ་ཡོད་ནོ་དེ་ཤེས་ཐུབ་ཀྱི་མེད་ཀྱི་ཐ་ཚོ། རང་གི་བ་གི་ད་སྔ་ཡན་ཆད་ལ་ཆ་རྒྱུས་ཙི་གེ་ཟིག་ར་མེད་ནོ་སྟོང་ཉིད་ད་གང་ཟིག་ནས་ཤེས་ཐུབ་ཀྱི་ཟེར་ནས་འོ་དེ་ཟེར་རྒྱུ་ནོ། འོ་ཡ། དགག་བྱ་ངོས་ཟིན་སོང་ན་ད་སྟོང་ཉིད་རྟོགས་རྒྱུ་ཟླ་བ་གཅིག་ར་མི་འགོར་ཟེར་ནས་དང་ཟེར་དུ་ཡིན་མིན་ནོ་ཟེར་ཚིག་ར། དེ་སྐྱབས་རྗེ་ཕ་བོང་ཁ་པ་ཟིག་ནས་སོང་ན་དང་པོ་ཡོང་འདིར། འོ་ཡ། ཡང་དེ་བྱ་བ་གཏོང་དགོས། འོ་དེ་ཡིན་གྱི་ན་ད་འདི། ད་འདི་ཉམས་མྱོང་གི་སྟེང་ནས་རང་གི་ཚིག་གོ་ནི་ར། སྔ་ན་མྱོང་ནོ་དེ་ད་རང་གི་དྲན་རྒྱུ་རེད་མ་གཏོགས་མ་མྱོང་ནི་ཟིག་དྲན་རྒྱུ་མེད། དེ་ངོ་མ། འོ་ཡ། ད་ཁྱོད་གི་དྲན་རྒྱུ་ཡོད་ནོ་དེ་ད་སྔ་ན་ཡིད་ཆེས་མྱོང་བྱེད་ཀྱི་རང་རིག་ཡོད་ནོ་གི་དབང་གིས་བྱུང་ནོ་མིན་ཟེར་ནས། སྔར་གྱི་མྱོང་བ་གི་ད་བཅད་པ། སྔོ་འཛིན་མིག་ཤེས་ཉམས་མྱོང་མར་སྔོ་འཛིན་མིག་ཤེས་དེ་གི་ད་སྔོན་པོ་དངོས་སུ་མྱོང་། སྔོན་པོ་མྱོང་། སྔོ་འཛིན་མིག་ཤེས་བཅད་ཟེར། འོ་ཡ། སྔར་གྱི་མྱོང་ནོ་གི་བཅད་ནོ་དེ་ད་དྲན་པ་གི་ར་གཅོད་གི་ཡུལ་དུ་བྱེད་གི། དེ་ཡིན་ནོ་གི་ད་ཡུལ་གཅིག་པའི་དབང་གིས་མྱོང་དྲན་གཉིས་ཀ་ད་ཡུལ་གཅིག་རེད། དངོས་ཡུལ་གི་དབང་དུ་བྱས་ན་ཤེས་ཡུལ་གི་དབང་དུ་བྱས་ན་ཡུལ་གཅིག་རེད། འོ་ཡ། མྱོང་དྲན་གཉིས་ཀ་ཡུལ་གཅིག་རེད་དེ་ཟེར་གོ་དུས་ཐ་ཚོ་ར། ཐ་སྙད་ཙམ་དུ། འོ་ཡ། ཐ་སྙད་ཙམ་དུ་ད་ཡུལ་གཅིག་རེད། འོ་ཡུལ་གཅིག་ཡིན་ནོ་དབང་གིས་ད་བྱམས་པ་འདི་སྔར་ཡང་ངས་མཐོང་ཞེས་དྲན་པ་སྐྱེའོ་ཟེར་དེ་སྐྱེ་གི། དེས་ན་ང་རང་གིས་མཐོང་བ་ང་རང་གིས་དྲན་ཞེས་པ་ལྟ་བུའི་ཐ་སྙད་ནི་རང་གིས་ཀྱང་ཁས་ལེན་ལ་ཟེར། འོ་ངས་མཐོང་ནོ་ད་ངས་དྲན་གི་ཟེར་ནས་དེ་མོ་གི་ཐ་སྙད་དེ་ཉིད་ནི་ཐལ་འགྱུར་བ་རང་གིས་ར་ཁས་ལེན་གི། ཁས་ལེན་ལ། དེ་ཁས་ལེན་ཀྱང་། འོ་ཡ། དེ་ཁས་བླངས་ཀྱང་ཟེར། དེ་ཁས་བླངས་ན་ར། བཀག་པའི་རང་རིག་དང་མི་འདྲ་བ་ཡང་ཟེར། ཡང་རང་རིག་དེ་འགོག་གོ་གི་མོ། འོ་ད། འགོག་གོ་ནོ་གི་རང་རིག་དེ་ར། ད་ངས་རང་གིས་མཐོང་ནོ་ད་རང་གིས་དྲན་གི་ཟེར་གོ་ནོ་ད། འོ་ཡ། རང་གིས་རང་གིས་དྲན་གི་ཟེར་གོ་ནོ་ད་ཡང་ད་མི་གཅིག་གི་ཟེར། འགོག་གོ་ནོ་གི་རང་རིག་དེ་རང་བཞིན་གྱིས་གྲུབ་པ་གི་སྟེང་ན་འཇོག་གོ་ནི། འོ་ད་གི་འདི་ན་རང་གིས་རང་གིས་མཐོང་ཟེར་གོ་ནོ་དེ་ཐ་སྙད་ཙམ་དུ། འོ་ཡ། མཐོང་ནོ་དེ་སྟེང་ན་འཇོག་གོ་ནི། དེ་ལྟ་ན་ད་རང་རིག་འགོག་གོ་ནོ་ར་རང་གིས་རང་གིས་མཐོང་ནོ་གཉིས་ཀ། འོ་ཡ། ཟེར་གོ་ནི་རེད། ད་རང་གིས་རང་གིས་རིག་ཟེར་ན་རང་གིས་རང་གིས་མཐོང་ཟེར་ནོ་དེ་མོ་གི་ཐ་སྙད་དེ་ཐ་སྙད་རགས་མོ་དེ་ཁས་ལེན་གི། འོ་ཡ། ད་མ་བརྟགས་མ་དཔྱད་པའི་བློ་གི་སྟེང་ནས་འདི་འཇོག་ཐུབ་ནི་རེད། བརྟགས་ཤིང་དཔྱད་ལས་སོང་ན་འདི་འཇོག་མི་ཐུབ་མོ། ཡང་རང་བཞིན་གྱིས་མ་གྲུབ་ནོ་རྒྱུ་མཚན་གྱིས་ད། དེས་ན་ང་རང་གིས་མཐོང་བ་ང་རང་གིས་དྲན་ཟེར་ན། ད་ང་རང་གིས་མཐོང་བ་ང་རང་གིས་དྲན་ཟེར་ན་ད་རང་གིས་རང་གིས་དྲན་ནོ། རང་གིས་མཐོང་ནོ་རང་གིས་དྲན་ནོ། ཧོ་ཡ། ད་རང་མྱོང་མེད་དྲ་ར་རང་དྲན་ཡོད་ཟེར་ནས་འོ་དེ་ཟེར་དགོས་ནོ། དེ་ལྟ་ན་ད་འདི་མོ་ཁས་ལེན་ན། དེས་ན་ང་རང་གིས་མཐོང་བ་ང་རང་གིས་དྲན་ཞེས་པ་ལྟ་བུའི་ཐ་སྙད་ནི་རང་གིས་ཀྱང་ཁས་ལེན་ལ་ཟེར། དེ་ཁས་བླངས་ཀྱང་། འོ་ཡ། བཀག་པའི་རང་རིག་དང་མི་འདྲ་བ་ཡང་། ད་འགོག་གོ་ནོ་གི་རང་རིག་དང་མི་འདྲ་བ་ཡང་འདི་ལ་བརྟེན་ནས་ཤེས་པར་བྱའོ་ཟེར། འོ་ཡ། རང་མྱོང་འདྲ་རང་རིག་འགོག་གོ་ནོ། འོ་ཡ། རང་གིས་མཐོང་བ་རང་གིས་དྲན་རྒྱུ་ཡོད་ཟེར་གོ་ནོ། འོ་དེ་ཉིད་མི་འགལ་ཟེར་ནོ། ཡེ་ཤེས་རང་རིག་ཁས་ལེན་གོ་ནོ། སོ་སོ་རང་རིག་པའི་ཡེ་ཤེས་དེ་ཁས་ལེན་གོ་ནོ། ཡང་རང་རིག་འགོག་གོ་ནོ་དེ་ཉིད་ཡང་མི་འདྲ། ད་དེ་རིགས་ཤེས་ཉན་གོ་ནོ་མ་རེད། ཡང་དཔེ་འགྲེལ་ལ་ཁ་ཟིག་ཤེས་ད་གོ་ནོ། འོ་ཡ། གཞན་གྱི་ལུགས་ཀྱི་མྱོང་དྲན་དང་དེའི་དུས་ཀྱི་ཡུལ་གཉིས་རང་གི་མཚན་ཉིད་ཀྱིས་གྲུབ་པའི་གཞན་དུ་འཇོག་པས་ཟེར། འོ་ད་དོན་དག་འདི་རེད། གཞན་གྱི་ལུགས་ཀྱི་ད་མདོ་སེམས་མདོ་སྡེ་པ་ར་སེམས་ཙམ་པ་གི་ལུགས་ཀྱི་ད་མྱོང་དྲན་འདྲ། འོ་ཡ། མྱོང་བྱེད་ཀྱི་བློ་ར་དྲན་པའི་ཤེས་པ་དེ་གཉིས་ཡུལ་ཅན་འགྲུབ། དེའི་དུས་ཀྱི་ཡུལ་གཉིས་ཟེར། མྱོང་བ་གི་ཡུལ་ར་དྲན་པ་གི་ཡུལ་གཉིས་ཀ་ཡུལ་རེད། དེའི་དུས་ཀྱི་ཡུལ་གཉིས་རང་གི་མཚན་ཉིད་ཀྱིས་གྲུབ་པའི་གཞན་དུ་འཇོག་པས་ཟེར། འོ་དེ་ག་འཇོག་གོ་ནོ་ད་མྱོང་དྲན་གཉིས་ཡུལ་གཅིག་པ་དང་། དེ་གཉིས་རྒྱུད་གཅིག་ཏུ་འདོད་མོད་ཀྱང་ཟེར། འོ་ཡ། ད་མདོ་སེམས་གཉིས་ཀས་ར་མྱོང་དྲན་གཉིས་ཀ་ཡུལ་གཅིག་ཡིན། འོ་ཡ། མྱོང་མཁན་པོ་ར་དྲན་མཁན་པོ་གཉིས་ཀ་རྒྱུད་གཅིག་ཡིན་ཟེར་ནས། ད་མྱོང་བྱེད་ཀྱི་བློ་ར་དྲན་ཤེས་གཉིས་ཀ་རྒྱུན་གཅིག་ཡིན། བློ་གི་རྒྱུན་གཅིག་ཡིན་ཟེར་ནས། འོ་ཡ། དེ་ཁས་འདོད་མོད་ཀྱང་ཟེར་ནས། འདོད་ཀྱི་ཡོད་ཀི་ར་ར། དེར་འཇོག་མི་ནུས་པ་ནི་ཟེར་ནས། ད་རང་བཞིན་གྱིས་གྲུབ་པ་ཁས་བླངས་དང་ད་དེ་ཁས་འདོད་ལས་ཆེད་ཀྱི་ད་དེ་ཁས་འཇོག་མི་ཐུབ་གི། དེར་འཇོག་མི་ནུས་པ་ནི་སྔར་མང་དུ་བཤད་ཟིན་ཏོ་ཟེར། བྱམས་པ་འདི་ཞེས་ཟེར་ཡང་དེ་སྐད་སྨྲ་དུས་ཀྱི་དུས་དང་། དེའི་དུས་སུ་གང་ན་གནས་པའི་ཡུལ་གྱིས་ཁྱད་པར་དུ་བྱས་པའི་བྱམས་པ་སྔར་མཐོང་སྙམ་དུ་མི་འཛིན་པར་བྱམས་པ་ཙམ་ལ་འཛིན་པ་ནི་རང་གི་བློ་ལ་ལྟོས་པས་ཤེས་སོ་ཟེར། འོ་དེ་ཤེས་ཐུབ་གི། བྱམས་པ་འདི་ངས་སྔ་ན་ར་རིག་མྱོང་བ་ཟེར་ནས། བྱམས་པ་འདི་ངས་སྔ་ན་ར་རིག་མྱོང་བ་ཟེར་ནས། ད་འོར་གི་བྱམས་པ་ཁས་ལེན་རྒྱུ་ན། ན་ནིང་བྱམས་པ་ཡོང་རྒྱུ་ན། དོ་ཚིགས་འོར་གི་བྱམས་པ་ཡོང་རྒྱུ་ན། ད་བྱམས་པ་འདི་ངས་སྔ་ན་ར་རིག་མྱོང་བ་དེ་ཟེར་རྒྱུ་ན། ད་དེ་གི་འོར་གི་ཡོང་ནོ་གི་བྱམས་པ་དེ་ལ་བརྟེན་ནས་ད་ཟེར་གོ་ནི་རེད། སྔ་ན་བྱམས་པ་རིག་ནོ་དེ་དྲན་བཏང་ཟིག། ད་སྔ་ན་རང་གི་མྱོང་བཏང་ནོ་དེ་ད་འཕྲོ་གི་ད་དྲན་བཏང་ཟིག། རྐྱེན་ཟིག་ལ་བརྟེན་ནས་ད་དྲན་བཏང་ཟིག། དེ་ལྟ་ན་ད་བྱམས་པ་འདི་ཟེར་ནས། བྱམས་པ་འདི་ངས་སྔ་ན་ར་རིག་ག་ཟེར་ནས་འོ་དེ་མོ་ཟེར་རྒྱུ་ན། བྱམས་པ་འདི་ཞེས་ཟེར་ཡང་ཟེར། དེ་སྐད་སྨྲ་དུས་ཀྱི་དེ་དང་ཟེར། འོ་ད་དེ་སྐད་སྨྲ་དུས་ཀྱི་དེ་ཉིད་ན་ད་ལོ་གི་དུས་རེད། དེའི་དུས་སུ་གང་ན་གནས་པའི་ཡུལ་གྱིས་ཟེར་ནོ། འོ་ད་དེའི་སྨྲ་དུས་སྐབས་ད་རང་གི་རང་ངོ་ནས་ཐུག་རྒྱུ་ན། སྔ་ན་རིག་རིག་ཐག་ཚོ་ས་ཆ་གཞན་པ་ཟིག་ནས་རིག་རྒྱུ་ན་དེ་གཉིས་མི་འདྲ་གི་མོ། ཡང་དེ་སྐད་སྨྲ་དུས་ཀྱི་དུས་ར་མི་འདྲ་གི། སྨྲ་དུས་ཀྱི་དུས་དང་། དེའི་དུས་སུ་གང་ན་གནས་པའི་ཡུལ་གྱིས་ཟེར། སྨྲ་དུས་ཀྱི་དུས་ད་ལོ་རེད། དེའི་དུས་སུ་གང་ན་གནས་པའི་ཡུལ་དེ་ས་ཆ་འདི་རེད། འོ་དེ་གི་ཁྱད་པར་དུ་བྱས་པའི་བྱམས་པ་སྔར་མཐོང་སྙམ་དུ་མི་འཛིན་པར་ཟེར་ནོ། འོ་ཡ། ད་བྱམས་པ་ངས་སྔ་ན་ར་མཐོང་བ་དེ་ཟེར་གོ་དུས་ད་ཚོ་ད་ལོ་མཐོང་ནོ་ར་ས་ཆ་འདི་ནས་མཐོང་ནོ་དེ་ཟེར་གི་མེད་ནོ་སོ་རུང་། འོ་ཡ། སྨྲ་དུས་ཀྱི་དུས་དང་དེའི་དུས་སུ་གང་ན་གནས་པའི་ཡུལ་གྱི། འོ་ད་དེའི་ར། དེའི་ཁྱད་པར་བ་ར་ཡུལ་ཁྱད་པར་བ་གི་ཁྱད་པར་དུ་བྱས་པའི་བྱམས་པ་དེ་སྔ་ན་མཐོང་སྙམ་དུ་མི་འཛིན་པར་ཟེར། དེ་ཁས་མི་འཛིན་གི་ཟེར། འདི་རུ། ཚིག་ཟིག་ཅིག་བརྡ་སྤྲོད་ར་མོ་གི་གཞུང་བ་ཞིག་གི་སྦྱང་བ་ནི་ཟིན་མིན་ན་དེ་ག་ཡོང་ན་གོ་ཀ་ཙེ་དཀའ་ནི་རེད། ཚིག་ཉུང་ཉུང་ཟེར་ནི་ཁྲི་གོ་ཀ་དཀའ་ནི་རེད། འོ་ཡ། བྱམས་པ་འདི་ཞེས་ཟེར་ཡང་དེ་སྐད་སྨྲ་དུས་ཀྱི་དུས་ར། དུས་ཀྱི་ཁྱད་པར་དུ་བྱས་པའི་བྱམས་པ། འོ་ཡ། དེའི་དུས་སུ་གང་ན་གནས་པའི་ཡུལ་གྱི་ཁྱད་པར་དུ་བྱས་པའི་བྱམས་པ་དེ་སྔར་མཐོང་སྙམ་དུ་མི་འཛིན་པར་གསུངས། ད་མཐོང་ནོ་གི་དུས་ར་མི་གཅིག་གི། མཐོང་སོ་གི་ཡུལ་ར་མི་འདྲ་གི། འོ་ད་བྱམས་པ་འདི་ངས་སྔ་ན་ར་མཐོང་བ་དེ་ཟེར་དགོས་དུས་ཐ་ཚོ་ད། བ་གི། མཐོང་ནོ་གི་དུས་ར། མཐོང་སོ་གི་ཡུལ་གཉིས་ཀ་ར། ད་ལོ་གི་འདི་དང་འདྲ་ནོ་དེ། དེ་སྐད་སྨྲ་མཁན་པོ་དེ་གི་དེ་མོ་མི་འཛིན་གི། འོ་ཡ། སྔར་མཐོང་སྙམ་དུ། འོ་ཡ། དེ་མོ་གི་ཡུལ་དུས་ཀྱི་ཁྱད་པར་དུ་བྱས་པའི་བྱམས་པ་སྔར་མཐོང་སྙམ་དུ་མི་འཛིན་པར་ཟེར། དེ་འཛིན་གི་མེད་ནོ་ད་གསལ་བོ་རེད། རང་གི་ཉམས་མྱོང་གི་སྟེང་ན་ད་གསལ་བོ་རེད། དེ་ཁས་འཛིན་གི་མེད་གི། ཡུལ་དུས་ཀྱི་ཁྱད་པར་དུ་བྱས་པའི་བྱམས་པ་སྔར་མཐོང་ནོ་དེ་ཁས་འཛིན་གི་མེད་གི། བྱམས་པ་ཙམ་ལ་འཛིན་པ་ནི་ཟེར། ད་བྱམས་པ་ཙམ་ཟིག་འོ་ཡ། ཡུལ་ར་དུས་ཀྱི་ཁྱད་པར་དུ་བྱས་པ་མིན་ནོ། འོ་དེ་མོ་གི་ད་དུས་ཅན་གི། འོ་ཡ། དེ་མོ་གི་བྱམས་པ་ཟིག་ད་བྱམས་པ་ཙམ་ཟིག་ད་བློ་དེ་གི་འཛིན་རྒྱུ་ན་མོ་དེ་མོ་ཟིག་འཛིན་གོ་གི། བྱམས་པ་ཙམ་ལ་འཛིན་པ་ནི་རང་གི་བློ་ལ་ལྟོས་པས་ཤེས་སོ་ཟེར། རང་གི་བློ་ལ་ལྟོས་ན་ད་ཤེས་གི། གཉིས་པ། གཉིས་པ་ད་སྤྱོད་འཇུག་གི་བཤད་སྲོལ་རེད། སྤྱོད་འཇུག་གི་རིགས་པ་ཡང་བ་གི་འགྲན་ཟླ་མེད་པའི་རིགས་པ་ཡིན་ཟེར་འདི་བཀའ་བཀོད། འོ་ཡ། གཞན་མྱོང་བ་དང་འབྲེལ་བ་ལས། གཞན་མྱོང་བ་དང་འབྲེལ་བ་ལས་དྲན་འགྱུར་ཞི་བའི་དུག་བཞིན་ནོ་གསུངས་ནོ། འོ་ད་དྲན་པ་ཡོད་དྲ་ར། ད་ལྟ་ང་ན་རང་མྱོང་དུ་ཡོད་མི་དགོས་ནོ། དྲན་རྒྱུ་ཡོད་ནོ་རྟགས་ཀྱིས་རང་མྱོང་ཡོད་ནོ་དེ་མི་འགྲུབ་ནོ། གཉིས་པ་ནི་རང་རིག་མེད་པར་དྲན་པ་སྐྱེ་ཚུལ་གྱི་ལུགས་ཆེན་པོ་གཉིས་ཡོད་པས་ཟེར། ད་ལུགས་ཆེན་པོ་གཉིས། ལུགས་གཅིག་དཔལ་ལྡན་ཟླ་བ་གི་ལུགས་རེད། ལུགས་ཆེན་པོ་གཉིས་པ་མོ་ད་དཔལ་ལྡན་ཞི་བ་ལྷ་གི་ལུགས་ནི་ཡོད་དེ་ཟེར། སྤྱོད་འཇུག་ལས་ཟེར། འདི་ལྟ་འདི་སྤྱོད་འཇུག་མཁན་པོ་གི་རིགས་པ་འགྲན་ཟླ་མེད་པ་ཟིག་ཡིན་ཟེར་ནས་དེ་ཟེར་ནི། འོ་ཡ། འདི་སྔོན་ཆད། ལྕང་སྐྱ་རོལ་པའི་རྡོ་རྗེ་ཚང་གིས་པེ་ཅིན་ནས་དཔེ་གཟིགས་གནང་ངས་ཟླ་བ་དྲུག་ད་ཚོ། མཚམས་མཚམས་མ་ཁ་སང་ནང་ནས་དཔེ་གཟིགས་གནང་དགོས་དུས་ད་ཚོ་ད། དཔེ་ཁེར་དགོས་ཨེ་རེད་ནས་འོ་དེ་མོ་ཡིན་གི་ད། དེ་དུས་ད་ཚོ་ད་དེ་གི་ཞབས་ཕྱི་བ་ར་ད། དེ་རིགས་གི་ད་ཅིག་སུ་དགོས་ནི་རེད། ད་དེ་རྙིང་བ་ཚིག་འགྲིག་གི་མེད་གི་ཟེར་ནས། ད་ནང་འཛུལ་རྒྱུ་མང་སོང་ནོ་ད་ཚིག་ཟིག་འགྲིག་གི་མེད་གི་ཟེར་ནས། འོ་དེ་མོ་གི་བཤད་ཚུལ་དེ་རེད། དེ་གི་རྒྱུ་མཚན་དེ་གི་སང་ཤེས་རིག་ཐ་ཚོ་ཚིག་ཟིག་སྙིང་ཁམས་དེ་ཚིག་བདེ་གི་མེད་ནི་མིན་ན་ཟེར་ནས་དེ་གི་ཤེས་རིག་ཐ་ཚོ་དེ་མིན་ཟེར་ནས། ང་བ་གི་རྒྱ་གར་སྨ་ར་ཅན་གི་རིགས་པ། འདི་ཁའི་ངོ་འཕྲོད་ལས་ནས་ཡོང་ན་ད། ད་དེ་གི་ཕྱོགས་སྔ་གི་དེ་མོ་ཟིག་ཁས་བླངས་བཏང་ན་ད། དེ་འགོག་བྱེད་པོ་གི་རིགས་པ་ཟིག་ད། ཡིད་ལ་ཤར་མི་ཐུབ་ནོ་དེ་མོ་གི་རིགས་པ་ཟིག་ད་བཏང་བཏང་ནི། དེ་བཏང་ད་ད་བཏང་ནས་བ་གི་ཡ་མཚར་རེ་ནས་ད། ད་བཏང་ནས་བ་གི་དེ་གི་རིགས་པ་དེ་རང་གི་སུ་གོ་ནི་རང་། ཕྱོགས་སྔ་གི་འདོད་པ་དེ་བཀག་ཡོང་དུས་ད་ཚོ་ད་ཁི་ཉ་ངོ་ཟིག་འཕྲོད་ལས་ཡོང་དུས་ད་ཚོ་ད་བཏང་ནས་ད་དགོད་རྒྱུ་ཟིག་དགའ་རྒྱུ་ཟིག་ཐོན་ནས་ནི་འོ་དེ་གི་ད་ཁེར་དགོས་དེ་ཁས་བླང་དགོས་ནི་ཡིན་ཟེར་ནས། རྒྱ་གར་སྨ་ར་ཅན་གི་རིགས་པ་རྣོན་པོ་ཡིན་ནོ། དེ་ལ་ད་ང་དགོད་རྒྱུ་ཡོང་དགོས་ནི་ཟེར་ནས། འོ་དེ་སོང་རིགས་པ་བཏང་ན་ད་དགོད་རྒྱུ་དེ་ཡོང་ནི་རེད། འོ་ཡ། ཤི་ནས་ཀི་ར་ད་ཤི་རུང་གི་ད་གླང་རྒན་ཟིག་གི་ཤི་མ་ཐག་ཏུ་ད་གླང་རྒན་ཟིག་གི་སྐྱེ་གཏོང་གི་ཟེར་ན། ཤི་མ་ཐག་ཏུ་གླང་རྒན་གི་སྐྱེ་རྒྱུ་མ་ཡིན་པར་དེ་བེའུ་རྒྱུ་དགོས་པའི་ཕྱིར་ཟེར་ཀྱང་ནས་ཡང་དགོད་རྒྱུ་ཟེར། འོ་ན་ང་ཤི་མ་ཐག་ཏུ་གང་ནས་སྐྱེ་རྒྱུ་ཟེར། ཁྱོད་ཤི་མ་ཐག་ཏུ་ད་བྱ་ཟིག་གི་སྐྱེ་རྒྱུ་ཟེར། ཤི་མ་ཐག་ཏུ་བྱ་གི་སྐྱེ་རྒྱུ་མ་ཡིན་པར་དེ་སྒོ་ང་རྒྱུ་དགོས་པའི་ཕྱིར་ཟེར་ཡང་དགོད་རྒྱུ་དེ་འདྲ་ཟེར་ནོ། འོ་དེ་གི་རིགས་པ་དེ་ན་ད་དགོད་རྒྱུ་དེ་གི་ཡོང་དགོས་ནོ། ཐ་ཚིག་ཐ་ཚིག་རིགས་པ་ཉེར་སོང་ནོ། ཨོ་ཡ། ད་རང་གཅིག་པུ་ནས་ཀྱང་སྐད་འདྲ་འཆོར་ཟེར་ནས་ད་ཅིག་ཡ་མཚར་སོང་ན་ད་དེ་སྐད་ངོ་སྐྱེ་གི་ད་སྐད་འདྲ་རྟོགས་པ་ཨོ་དེ་ཡོང་གི་ཡ་མཚར་བའི་སྒྲ་དེ་འབྱིན་རྒྱུ་རེད། ཨོ་དེ་རེད། ད་འདི་གི་སྤྱོད་འཇུག་གི་འདི་ དྲན་པའི་རྟགས་ཀྱིས། འོ་ཡ། ད་རང་རིག་མེད་ན་ར་དྲན་པ་ཡོད་ནོ། ད་ལྟ་སྤྱོད་འཇུག་ན་ད་དཔེ་གསལ་བོ་གི་སྟེང་ན་ད་གསུངས་ཡོད། འོ་ཡ། དཔལ་ལྡན་ཞི་བ་ལྷའི་ལུགས་ནི་སྤྱོད་འཇུག་ལས། གལ་ཏེ་རང་རིག་ཡོད་མིན་ན། རྣམ་ཤེས་དྲན་པར་ཇི་ལྟར་འགྱུར། ཞེས་གསུངས་པ་ལྟར་རོ་གསུངས། འོ་ད་རང་རིག་ཡོད་པ་མིན་སོང་ན། ད་ཡིད་དྲན་ས་འགྱོ་གི་ར་ར་ཡིད་ཅན་དེ་ཆི་གེ་དྲན་དགོས་གི་ཟེར་ནས་ད་བྱུང་བ་དེ་དང་། ཞེས་གསུངས་པ་ལྟར་རོ། འདིའི་ཕྱོགས་སྔ་མའི་ལུགས་ནི་སྔར་རྒྱས་པར་བཤད་པ་ཉིད་ཡིན་ནོ་གསུངས། ཕྱོགས་སྔ་མ་མདོ་སེམས་གཉིས་ཀྱི་ལུགས་ད་བཤད་དང་གོ་དེར། ཕྱོགས་སྔ་མའི་ཐལ་བ་དང་ལྡོག་པ་གཉིས་ཀ་ལའང་ཁྱབ་པ་མེད་པའི་ལན་འདེབས་པས་ཟེར། ད་ཕྱོགས་སྔ་མ་གི་ཐལ་འགྱུར་ར་ལྡོག་ཕྱོགས་ཀྱི་གཏན་ཚིགས་གཉིས་ཀ་ལ་ར་ཁྱད་མེད་ཀྱི་ལན་འདེབས་པ། ཕྱོགས་སྔ་མ་གི་ཐལ་བ་གང་འདྲ་ཟེར་ན་ད། འོ་ཡ། ཕྱིས་དྲན་པ་མེད་པར་ཐལ། སྔ་ན་བ་གི་རང་མྱོང་མེད་པའི་ཕྱིར་ཟེར་ནས་བཀོད་ན་ཁྱབ་པ་མ་བྱུང་། འོ་ཡ། སྔོན་རང་མྱོང་མེད་ན་ཕྱིས་དྲན་པ་མེད་པའི་ཁྱབ་པ་མེད། དེ་ཐལ་བ་རེད། སྔ་ན་རང་མྱོང་ཡོད་དེ་ཕྱིས་དྲན་པ་ཡོད་པའི་ཕྱིར་ཟེར་ན་རྟགས་སྦྱོར་གྲུབ་མོ། དེ་ཡང་ཕྱིས་དྲན་པ་ཡོད་ན་སྔོན་རང་མྱོང་ཡོད་པས་མ་ཁྱབ་ཟེར་ནས་ད་སྦྱོར་བ་རང་གི་དེ་གི་དོན་དག་དེ་རེད། འོ་ཡ། དེ་ལྟར་ད་འདི་ན་ཐལ་བ་ཟིག་ར་ཡང་ལྡོག་ཕྱོགས་ཀྱི་གཏན་ཚིགས་བཟུང་དགོས། ཕྱོགས་སྔ་མའི་ཐལ་བ་དང་ལྡོག་པ་གཉིས་ཀ་ལའང་ཁྱབ་པ་མེད་པའི་ལན་འདེབས་པས་ཟེར་ད། ཕྱོགས་སྔ་གི་དེ་གི་ཐལ་བ་འཕངས་ན་འདྲ། ལྡོག་ཕྱོགས་ཀྱི་རྟགས་སྦྱོར་འཕངས་ན་འདྲ། རང་ལུགས་ལ་ཁྱབ་མེད་ཀྱི་ལན་འདེབས་པ། ཁྱབ་པ་མེད་པའི་ལན་འདེབས་པས་རང་རིག་མེད་ཀྱང་དྲན་པ་སྐྱེ་ཚུལ་ཇི་ལྟར་ཡིན་ཞེ་ན་ཟེར། འོ་ད་རང་རིག་མེད་ན་ར་དྲན་པ་སྐྱེ་ཚུལ་ཇི་ལྟར་ཡིན་ཞེ་ན། འཛིན་པའི་ཤེས་པ་ལས་གཞན་གཟུང་བྱའི་དངོས་པོ་ཡུལ་དུ་གྱུར་པ་བློས་མྱོང་བ་ན་ཟེར། གཞན་མྱོང་བ་ན། འོ་ཡ། ད་གཞན་མྱོང་བ་ན་འབྲེལ་བ་ལས། དྲན་འགྱུར་ཞི་བའི་དུག་བཞིན་ནོ་ཟེར། ད་གཞན་མྱོང་བ་ན་ཟེར་གོ་ནོ། ད་གཞན་ཟེར་གོ་དུས་ད་ཚོ་འཛིན་པའི་ཤེས་པ་ལས་གཞན་ཟེར། འོ་ཡ། འཛིན་པའི་ཤེས་པ་ལས་གཞན། གཟུང་བྱའི་དངོས་པོ། འོ་ཡ། ད་སྔོ་འཛིན་ཤེས་པ་ལས་གཞན། འོ། ད་སྔོན་པོ། གཟུང་བྱའི་དངོས་པོ་དེ་ཉིད་ན་ད་སྔོ་འཛིན་མིག་ཤེས་ར་སྔོན་པོ་གི་སྟེང་ནས་ཡོད་རྒྱུ་ན་དེ་ལ་གོ་དགོས། འཛིན་པའི་ཤེས་པ་ལས་གཞན་གཟུང་བྱའི་དངོས་པོ་ཡུལ་དུ་གྱུར་པ་བློས་མྱོང་བ་ན། འོ་ཡ། ད་ཡུལ་དེ་བློ་གིས་མྱོང་བ་ན། ཡུལ་མྱོང་བའི་ཤེས་པ་ལས་རྣམ་ཤེས་ཡུལ་ཅན་དྲན་པ་འབྱུང་བར་འགྱུར་རོ་གསུངས། འོ་ད་ཡུལ་མྱོང་བའི་ཤེས་པ་ལ་བརྟེན་ནས་ད། དེ་སྐབས་ན་ཡུལ་མྱོང་བའི་ཤེས་པ་མིན་ཏེ། ཡུལ་ཅན་ཁོ་རང་མྱོང་བྱེད་ཀྱི་རང་རིག་མེད་ཀི་ར་ར། ཡུལ་མྱོང་བའི་ཤེས་པ་དེ་ལ་བརྟེན་ནས་ད་རྣམ་ཤེས་ཡུལ་ཅན་དྲན་པ་ར་འབྱུང་གི། ཡུལ་མྱོང་བའི་ཤེས་པ་ལས་རྣམ་ཤེས་ཡུལ་ཅན་དྲན་པ་འབྱུང་བར་འགྱུར་རོ་གསུངས། གཞན་མྱོང་བ་ན་འབྲེལ་བ་ལས། འོ་དྲན་འགྱུར་དུ་དང་། གཞན་མྱོང་བ་ལ། གཞན་མྱོང་བ་ན་འབྲེལ་བ་ལས་དྲན་འགྱུར་ཟེར། ད་དཔེ་ཞི་བའི་དུག་བཞིན་ནོ། གལ་ཏེ་ཡུལ་གཞན་མྱོང་བ་ལས་ཡུལ་ཅན་དྲན་པ་སྐྱེ་བ་ནི་རིགས་པ་མ་ཡིན་ཏེ་ཟེར། འོ་ད་ཡུལ་གཞན་ཟིག་མྱོང་ནོ་དང་ནི་ཡུལ་ཅན་དྲན་པ་སྐྱེ་ན་དེ་མི་འགྲིག་གི་དེ་ཟེར། ཡང་བྱུང་བ་གི། འོ་ཡ། ཧ་ཅང་ཐལ་བར་འགྱུར་བའི་ཕྱིར་རོ་ཟེར། དེ་ལྟ་ན་དེ་ཧ་ཅང་ཐལ་བ་མིན་པ་ཟེར། མི་འབབ་སྟེ། འོ་ཡ། ཡུལ་ཡུལ་ཅན་གཉིས་འབྲེལ་བསྡད་ནོ་ད་ཧ་ཅང་ཐལ་བ་མི་འབབ། ཡང་འབྲེལ་མེད་ཀྱི་ག་ཟེར་གྱི་ན་ཧ་ཅང་ཐལ་བ་འབབ་རྒྱུ། འོ་ཡ། ཧ་ཅང་ཐལ་བ་ད་སུ་གོ་ནི་རེད། སྔ་ན་སྔོན་པོ་མྱོང་རྒྱུ་ན་ཕྲུ་གུ་སེར་པོ་དྲན་ནས་ནི་དེ་ན་ཧ་ཅང་ཐལ་བ། འོ་ཡ། གལ་ཏེ་ཡུལ་གཞན་མྱོང་བ་ལས་ཡུལ་ཅན་དྲན་པ་སྐྱེ་བ་ནི་རིགས་པ་མ་ཡིན་ཏེ། ཧ་ཅང་ཐལ་བར་འགྱུར་བའི་ཕྱིར་རོ་ཞེ་ན། ཉེས་པ་མེད་དེ་ཟེར། ད་ཧ་ཅང་ཐལ་བ་གི་ཉེས་པ་དེ་མེད་ཟེར། ཉེས་པ་མེད་དེ། ཡུལ་མྱོང་བ་ལས་ཡུལ་ཅན་དྲན་པ་སྐྱེ་བ་ན། འོ་ཡུལ་མྱོང་བ་གི་སྟེང་ནས་ད་ཡུལ་ཅན། སྔོན་ཡུལ་མྱོང་བ་ལས་རྗེས་སུ་ཡུལ་ཅན་དྲན་པ་སྐྱེ་བ་ན་ཟེར་ནོ་ད་དོན་དག་དེ་རེད་མོ། ཤེས་པ་སྤངས་ནས་དྲན་པ་མིན་གྱི་ཟེར། ཡུལ་ཅན་སྤངས་ནས་དྲན། འོ་ཡ། ཡུལ་འབའ་ཞིག་དྲན་དགོས་ནོ་མ་རེད་ཟེར། ཤེས་པ་སྤངས་ནས་དྲན་པ་མིན་གྱི་ཟེར། ཤེས་པ་སྤངས་བཏང་ནས་ཤེས་པ་དྲན་པ་དེ་སྤངས་བཏང་ནས་ད་ཡུལ་འབའ་ཞིག་དྲན་དགོས་ནོ་དེ་མ་རེད། སྔར་གཟུགས་འདི་མཐོང་ངོ་ཞེས་ཡུལ་ཡུལ་ཅན་གཉིས་འབྲེལ་བ་ལས་དེ་འབྲེལ་བར་དྲན་པའི་ཕྱིར་རོ། ད་སྔར་གཟུགས་འདི་མཐོང་ངོ་ཞེས། འོ་ཡ། གཟུགས་འདི་མཐོང་ངོ་ཟེར་ནས་ཞེས་ཡུལ་ཡུལ་ཅན་གཉིས་འབྲེལ་བ་ལས་དེ་འབྲེལ་བར་དྲན་པའི་ཕྱིར་རོ། ཡུལ་ཡུལ་ཅན་འབྲེལ་ལས་དེ་དྲན་དགོས་གི། འོ་ཡ། དཔེར་ན། ད་ལྟ་དཔེ་བཞག་ན་ཆི་གེ་གོ་གི་དེ་ཟེར་ན། ད་ཡུལ་དྲན་པ་གི་སྟེང་ནས་ད་ཡུལ་ཅན་དྲན་པ་དེ་ཡོང་ཐུབ་གི་དེ་ཟེར་གོ། འོ་ཡ། ཡུལ་མྱོང་བ་གི་སྟེང་དུ་ནས་ད་ཡུལ་མྱོང་བ་ལ་བརྟེན་ནས་ད་ཡུལ་ཅན་ཁྲོ་གི་ཡུལ་ཅན་དྲན་པ་དེ་ཡོང་ཐུབ་གི། འབྲེལ་བསྡད་ནོ་གི། དེ་ལྟར་ཡོང་ཐུབ་གི། ད་དཔེར་ན་དགུན་གྱི་དུས་སུ་བྱི་བའི་ལུས་ལ་དམིགས་པ་ན་ཟེར། འོ་ད་བྱིའུ་དགུན་ཁ་མཚམས་མ་བསྡད་དུ་ན་ད། ད་དེ་གི་བྱིའུ་ཁུང་ནང་ནས་ད་བྱི་བ་གི་ལུས་ལ་དམིགས་པ་ན་ཟེར། ད་བྱི་བ་ཙི་གུ་གི་ད་བྱིའུ་གི་ལུས་ལ་སོ་བཏབ་བཏང་ན་དམིགས་པ་ན་ཟེར། བྱི་དུག་ཞིག་ཡོད་ཀྱང་དམིགས་པ་མྱོང་གི་དུག་མ་མྱོང་། འོ་ཟེར། དམིགས་མྱོང་དུག་མ་མྱོང་བ་བཞིན་ཟེར་རྒྱུ་ནོ། འོ་ཡ་ད་དེ་ཀ་བ་བྱི་དུག་བྱི་བ་གི་སོ་བཏབ་ནོ་གི་དུག་ཕོག་སོང་ཟེར། དུག་ཞུགས་བཏང་ཟེར། དེ་ཀ་བ་སོ་བཏབ་ནོ་དེ་མྱོང་རྒྱུ་མ་གཏོགས་དུག་མ་མྱོང་ངོ་། འོ་ཡ། དུག་ཕོག་བཏང་ནོ་དེ་བྱིའུ་དེ་གི་མ་མྱོང་། དེ་ལས་དེའི་ཕྱིས་འབྲུག་གི་སྒྲ་ཐོས་པ་ན་ཟེར། ད་ཕྱིར་ཁ་འབྲུག་གི་སྒྲ་ཐོས་པ་ན་ད་དམིགས་པའི་ཚེ་དུག་ཞུགས་པར་འདུག་སྙམ་དུ་དྲན་ཀྱང་ཟེར། འོ་ད་སོ་བཏབ་པའི་ད་སོ་ད་བྱི་བ་གི་སོ་བཏབ་ནོ་དེ་ད་ང་ན་སོ་བཏབ་ནོ་དེ་ད་ཁྲོ་དྲན་བཏང་ནི་མོ། དམིགས་པའི་ཚེ་དུག་ཞུགས་པར་འདུག་སྙམ་དུ་དྲན་ཀྱང་། འོ་དམིགས་རིས་ད་སོ་སོ་བཏབ་ཀྱི་ད་སོ་ད་དུག་ཞུགས་སོང་ནོ་དེ། འོ་ད་དུག་ཞུགས་འདུག་དེ་སྙམ་དུ་དྲན་ཀྱང་ཟེར་ནོ། དེ་ཁས་དྲན་གི་ར་ར། སྔར་གྱི་ཚེ་དུག་མ་མྱོང་བ་བཞིན་ནོ་ཟེར། སྔ་ན་སོ་འདེབས་གོ་དུས་ད་སོ་དུག་མ་མྱོང་། དུག་མྱོང་བྱེད་མེད་གི་ཟེར། དམིགས་པ་མྱོང་བཏང་ཟེར། སོ་བཏབ་ནོ་མྱོང་བཏང་ཟེར། དུག་མ་མྱོང་ཟེར། འོ་ཁྲོ་གི། འོ་ཡ། དུག་ཞུགས་བཏང་ནོ་དེ་ཡིན་ན་ར་དྲན་ཐུབ་གི། དེ་ལྟ་ན་ད་རང་མྱོང་མེད་སོང་ན་ར། ཡུལ་ཅན་མྱོང་བྱེད་ཟེར་བ་ཟིག་མེད་སོང་ན་ར། འོ་ཡ། ཡུལ་ཅན་མྱོང་བྱེད་ཀྱི་རང་མྱོང་ཟིག་མེད་སོང་ན་ར་ར། ད་ཁྲོ་གི་དྲན་ཐུབ་ནོ་དེ་མི་འགལ་གི་ཟེར། དེ་ལ་བྱི་བའི་དམིགས་པ་ནི་སྔོ་འཛིན་གྱི་ཡུལ་མྱོང་བ་བཞིན་ནོ་ཟེར། ད་འདི་སྐབས་ཀྱི་དཔེ། བྱི་བ་གི་དམིགས་པ་དེ་ཡིན་ན་སྔོ་འཛིན་གྱི་ཡུལ་མྱོང་བ། ད་སྔོ་འཛིན་མིག་ཤེས་ཀྱིས་སྔོན་པོ་མྱོང་བ་ལྟ་བུ། ད་དེའི་དཔེ་རེད། དམིགས་པ་དང་དུས་གཅིག་ཏུ་དུག་ཞུགས་པ་ནི། འོ་ད་དམིགས་པ་དང་དུས་མཉམ་དུ་དུག་ཞུགས་སོང་ནོ་དེ་ཡིན་ན། ཡུལ་བཟུང་བ་དང་དུས་གཅིག་ཏུ་ཡོད་པའི་ཡུལ་ཅན་གྱིས་མྱོང་བ་དང་འདྲའོ་ཟེར། འོ་ཡ། ཡུལ་བཟུང་བ་དང་དུས་མཉམ་དུ་ཡོད་ནོ་གི་ཡུལ་ཅན་གྱིས་མྱོང་བ་སྔོ་འཛིན་མིག་ཤེས་ཁོ་རང་དང་འདྲ་གི། འོ་ཡ། དེའི་ཚེ་ཡུལ་ཅན་རང་གིས་རང་མ་མྱོང་བ་ནི། འོ་སྐབས་དེ་ཡུལ་ཅན་རང་གིས་རང་མ་མྱོང་བ་ནི་དམིགས་པའི་ཚེ་དུག་མ་མྱོང་བ་དང་འདྲའོ་ཟེར། དམིགས་རིས་ད་སོ་དུག་མ་མྱོང་དེ་དང་འདྲ། ཕྱིས་དམིགས་པ་དྲན་པ་ནི་ཡུལ་མྱོང་བ་དྲན་པ་དང་འདྲའོ་ཟེར། ཁྲོ་གི། འོ་ཡ། སད་དུས་ད་སོ་དམིགས་པ་དྲན་པ། སྔ་ན་དམིགས་པ་དེ་དྲན་ནོ་དེ་ཡིན་ན་ཡུལ་མྱོང་བ་དྲན་པ་དང་འདྲའོ་ཟེར། ད་སྔོ་འཛིན་འདི་སྔོན་པོ་མྱོང་བ། སྔོན་པོ་མྱོང་ནོ་དེ་དྲན་པ་དང་འདྲ་གི། ཡུལ་མྱོང་དྲན་པ་ཉིད་ཀྱིས་ཟེར། ད་ཡུལ་མྱོང་བ་དྲན་པ་དེ་གི་ད་ཡུལ་མྱོང་དྲན་པ་ཉིད་ཀྱིས་སྔར་གྱི་ཡུལ་ཅན་ཁོ་རང་གིས་ཁོ་རང་མ་མྱོང་ཡང་དྲན་པ་ནི་ཟེར། འོ་ད་ཡུལ་མྱོང་དྲན་པ་ཙམ་གྱི་སྟེང་ནས་ད་སྔོན་གྱི་ཡུལ་ཅན་ཁོ་རང་གིས་ཁོ་རང་མ་མྱོང་ན་ར་ད་དྲན་ཐུབ་གོ་ནོ་དེ་ཡིན་གྱི་ན། དམིགས་པ་དྲན་པ་ཉིད་ཀྱིས། དམིགས་པ་དྲན་པ་ཉིད་ཀྱི་མཐུས། ད་དམིགས་པ་དྲན་པ་ཉིད་ཀྱི་སྟོབས་ཀྱིས་ད་སྔར་ཞུགས་པའི་དུག་མ་མྱོང་བ་དྲན་པ་དང་འདྲའོ་ཟེར། འོ་ཡ། སྔ་ན་དམིགས་པ་གི་སྐབས་དེ་དུག་མ་མྱོང་ཟིག་ར་ར། ཁྲོ་གི་དྲན་དུས་ད་སོ་དེ་དྲན་ཐུབ་ནོ་འོ་དེ་དང་འདྲ་གི། དམིགས་པ་དྲན་པ་ཉིད་ཀྱི། འོ་ཡ། དམིགས་པ་དྲན་པ་ཉིད་ཀྱི་མཐུས་སྔར་ཞུགས་པའི་དུག་མ་མྱོང་བ། སྔ་ན་དམིགས་རིས་ད་སོ་དུག་དེ་མ་མྱོང་ཟིག་ར་ཁྲོ་གི་དེ་དྲན་ཐུབ་ནོ་དེ་དང་འདྲ་གི། འོ་ད་འདི་མོ་གི་སྟེང་ནས་ད་དཔེ་དཔེ་ཅན་ལྔ་ན་མ་ཟིག་སྦྱར་རོ། འོ་ཡ། ད་དཔེ་འདིའི་ཐོག་ནས་ད་རང་རིག་མེད་ན་ར་ད་དྲན་པ་ཡོད་ནོ། འོ་ད་ད་འགྲུབ་གི། འདི་ནི་རང་རིག་མེད་པར་དྲན་པ་སྐྱེ་བའི་རིགས་པ་མཁས་པའི་དབང་པོའི་མཛད་པ་ཕུལ་དུ་བྱུང་བ་ཞིག་སྣང་སྟེ་ཟེར། འོ་ཡ། རང་རིག་མེད་ལ་དྲན་པ་སྐྱེ་བའི་རིགས་པ། ད་མཁས་པའི་དབང་པོ་གི་མཛད་པ་ཕུལ་དུ་བྱུང་བ་ཟིག་རེད། སྤྱོད་འཇུག་གི་བཤད་པ་བྱེད་པ་རྣམས་ཀྱིས་ཇི་བཞིན་དུ་མ་ཐོན་པ་འདྲའོ་ཟེར་ན། ད་སྤྱོད་འཇུག་གི་འགྲེལ་པ་རྩོམ་མཁན་གྱིས་ད་ཇི་ལྟ་བ་བཞིན། འོ་ཡ། རྩོམ་པ་པོ་གི་དགོངས་པ་ཇི་ལྟ་བ་བཞིན་དུ་མ་ཐོན་པ་འདྲའོ་ཟེར་ན། ཡང་སྤྱོད་འཇུག་གི་འགྲེལ་པ་རྩོམ་མཁན་གྱིས་ཡང་རྣམ་པ་སྣ་ཚོགས་བཤད་བཞིན། ཡང་རང་གི་བློ་སྐྱོན་དེ་ཡང་གཞུང་གི་སྟེང་ལ་དགོས་བཞག་ས་དེ་མོ་ར་མང་གོ་ནི། འདི་ནི་སྤྱིར་ཕྱིས་ཀྱི་རྣམ་ཤེས་ཀྱི་དྲན་པ་མི་འཐད་པར་ཐལ་ཟེར། འོ་ད་འདི་ཉིད་དུ་དོན་དག་ལ་དོན་ལ་སྦྱར་ན། འདི་ནི་སྤྱིར་ཕྱིས་ཀྱི་རྣམ་ཤེས་ཀྱི་དྲན་པ་མི་འཐད་པར་ཐལ་ཟེར། འོ་ཡ། སྔར་གྱི་རྣམ་ཤེས་དེ་རང་གིས་རང་མ་མྱོང་བའི་ཕྱིར་ཟེར། འོ་ཡ། ད་ཕྱིས་ཀྱི་རྣམ་ཤེས་ཀྱི་དྲན་པ་མི་འཐད་པར་ཐལ། སྔར་གྱི་རྣམ་ཤེས་ཀྱིས་རང་གིས་རང་མ་མྱོང་བའི་ཕྱིར་ཟེར། འོ་ད་ཕྱིས་ཀྱི་རྣམ་ཤེས། ན་འོ་ཡ། འདི་ར། ཕྱིས་ཀྱི་རྣམ་ཤེས། འདི་ཡིན་ན་ར་འབྲེལ་སྒྲ་ཡིན་ན་ཚིག་མི་བདེ་གི། ཕྱིས་ཀྱི་རྣམ་ཤེས་ཀྱིས་དྲན་པ་མི་འཐད་པར་ཐལ། འབྲེལ་སྒྲ་ན་བྱེད་སྒྲ་ཡོད་ས་བོ་ག། ཕྱིས་ཀྱི་རྣམ་ཤེས་ཀྱིས། ཀྱི་རེད་ལ། ཕྱིས་ཀྱི་རྣམ་ཤེས་ཀྱིས་ཟེར་བ་ག། ཨོ། སྐུ་འབུམ་དཔར་མ་ན་ཕྱིས་ཀྱི་རྣམ་ཤེས་ཀྱི་ཟེར་བ་ག། ཨོ་ཡ། ཨོ་དེ་འདི་བྱེད་པ་ཡིན་ན་ད་འགྲིག་ནི་རེད། ཕྱིས་ཀྱི་རྣམ་ཤེས་ཀྱིས་དྲན་པ་མི་འཐད་པར་ཐལ་ཟེར། ཨོ་ཡ། འཕྲོ་གི་རྣམ་ཤེས་ཀྱིས། སྔོན་གྱི་ཡུལ་ཅན་དྲན་པ་མི་འཐད་པར་ཐལ་ཟེར་ནོ་དང། ད་འདི་ནི་མ་གཞི་ཡུལ་ཅན་གྱི་སྟེང་ན་ཡོད་ནི། འོ་ཡ། ཕྱིས་ཀྱི་རྣམ་ཤེས་ཀྱི་ཕྱིས་སུ་སྐྱེས་ནོ་གི་རྣམ་ཤེས་དེ་གིས་ད། སྔོན་གྱི་ཡུལ་ཅན་དེ་དྲན་པ་མི་འཐད་པར་ཐལ་ཟེར། སྔར་གྱི་རྣམ་ཤེས་དེས། འོ་ཡ། རང་གིས་རང་མ་མྱོང་བའི་ཕྱིར་ཟེར། ད་སྔོན་གྱི་རྣམ་ཤེས་དེ་གིས་རང་གིས་རང་མ་མྱོང་བའི་ཕྱིར་དུ་ཟེར་ན་ད་ཞེས་པ་ལ་ཁྱབ་པ་མ་གྲུབ་ཀྱི་ལན་བཏབ་པ་ཡིན་པས། ད་གོང་ན། ཐལ་བ་ར་ལྡོག་པ་གཉིས་ཀ་ལ་ཁྱབ་པ་མེད་པའི་ལན་འདེབས་ཟེར་གོ་ནོ་ཐལ་བ་ལ་ཁྱབ་པ་མེད་པའི་ལན་འདི་དེ་བཏབ། ཞེས་པ་ལ་ཁྱབ་པ་མ་གྲུབ་ཀྱི་ལན་བཏབ་པ་ཡིན་ཏེ། སྤྱོད་འཇུག་གི་དགོངས་པ་ནི། ཐ་སྙད་དུ་རང་རིག་འགོག་པ་མིན་ཞེས་པ་ནི། འོ་ད་འདི་ཁས་ལན་བཏབ་ནོ་དེ་གསལ་བོ་རེད། དེ་ཡིན་ནོ་གི་ད་སྤྱོད་འཇུག་གི་དགོངས་པ་ཐ་སྙད་དུ་རང་རིག་འགོག་གོ་ནོ་མིན། དོན་དམ་པར་རང་རིག་འགོག་གོ་ནོ་མ་གཏོགས། སྤྱོད་འཇུག་ན་ཐ་སྙད་དུ་རང་རིག་འགོག་གོ་ནོ་དེ་མིན་ཟེར་ནས་དེ་བཤད་གོ་ནོ་དེ་ཡིན་ན་ད་ཞེས་པ་ནི་རྒྱལ་སྲས་ཆེན་པོའི་བཞེད་པ་གཏན་མིན་ནོ་ཟེར་ནོ། རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་བཞེད་པ་གཏན་ནས་མ་རེད། གསུམ་པ་ལ་གཉིས། གསུམ་པ། དེ་ལྟར་རང་ལུགས་ལ་རང་རིག་མེད་ཀྱང་དྲན་པ་སྐྱེ་བའི་ཚུལ་གསུངས་ཟིན་ནོ། དེ་ལྟར་བཀག་པ་ལ་རྩོད་པ་སྤོང་བའོ་ཟེར། ད་རྩོད་སྤོང་། སེམས་ཙམ་པ་དེ་བཀག་ན་ད་ཡང་དེ་ཡང་རྩོད་པ་ཟེར། བཀོད་བཏང་ནས་སེམས་ཙམ་པ་གིས་ཚུར་རྩོད་པ་ཡེད་བཏང་ནས། རྩོད་པ་ཡེད་བཏང་དེ་ཡང་སྤོང་དགོས། གསུམ་པ་ལ་གཉིས། མངོན་སུམ་གྱི་ཚད་མ་གཞན་དང་རྗེས་དཔག་ལ་རྩོད་པ་སྤོང་བ་དང་ཡིད་ཤེས་གཞན་གྱི་རྩོད་སྤོང་ངོ་ཟེར། འོ་དེ་རེད། མར་ར་སོང་ན་ད་འདི་གི་ས་བཅད་ཀྱི་ནང་དོན་གོ་ཡོང་། དང་པོ་ནི། འོ་ན་རང་ལུགས་ལ་སྔོ་འཛིན་སོགས་ཀྱི་ཤེས་པ་ཐམས་ཅད་ཡོད་པར་འདོད་དགོས་ལ་ཟེར། འོ་ཡ། ད་རང་ལུགས་ཡིན་གྱི་ན་ར་སྔོ་འཛིན་སོགས་ཀྱི་ཤེས་པ་ཐམས་ཅད་ཡོད་པར་འདོད་དགོས་ལ་དེ། ད་དབང་ཤེས་སྔོ་བོ་ལ་སོགས་པ་འོ་དེ་རིགས་ཡོད་ནོ་འདོད་དགོས་ག་དེ་དང་། འོ་ཡ། རང་ལུགས་ལ་སྔོ་འཛིན་སོགས་ཀྱི་ཤེས་པ་ཐམས་ཅད་ཡོད་པར་འདོད་དགོས་ལ་དེ་ཟེར། དེ་ལྟ་ན་འདི་ཡོད་པ་གང་གིས་ཤེས་པར་འགྱུར་ཟེར། འོ་ཡ། ད་སྔོན་པོ་དེ་སྔོ་འཛིན་མིག་ཤེས་ཀྱིས་འགྲུབ་གི། གཟུགས་ཀྱི་སྐྱེ་མཆེད་དེ། འོ་ཡ། མིག་ཤེས་ཀྱིས་འགྲུབ་གི། སྒྲ་གི་སྐྱེ་མཆེད་དེ་རྣ་ཤེས་ཀྱིས་འགྲུབ་གི་ར། འོ་ན་མིག་ཤེས་ར་རྣ་ཤེས་ཁོ་རང་གང་གིས་འགྲུབ་གི་ཟེར་ནས། ད་རང་རིག་ཁས་མ་བླངས་ན། འོ་ཡ། ད་དེ་རེད། རང་རིག་ཁས་མ་བླངས་ན་ད། རྣམ་ཤེས་དེ་དག་ཡོད་ནོ་གང་གིས་འགྲུབ་གི། འོ་ཡ། ཡུལ་དེ་དག་ཡོད་ནོ་རྣམ་ཤེས་དེ་དག་གིས་འགྲུབ་གི་ར། འོ་ན་རྣམ་ཤེས་དེ་དག་ཡོད་ནོ་གང་གིས་འགྲུབ་གི། འོ་ཡ། རང་ལས་རང་གི་ངོ་བོ་རྟོགས། ཐ་སྙད་ལས་ནི་ཚད་མ་ཉིད་ཟེར་རྒྱུ་ནི་ད་རྣམ་འགྲེལ་ན། ཡང་རང་རིག་ཁས་ལེན་ནི་རིགས་ཀྱི་དེ་མོ་རེད། འོ་ཡ། ད་རང་རིག་ཁས་མ་བླངས་ན། ད་འདི་ཤེས། སྔོ་འཛིན་སོགས་ཀྱི་ཤེས་པ་ཐམས་ཅད་ཡོད་པར་འདོད་དགོས་གི་ཟེར། ཐལ་འགྱུར་བ་རང་ལུགས་ལ་ར་འདོད་དགོས་གི། དེ་ལྟ་ན་འདི་ཡོད་པ་གང་གིས་ཤེས་པར་འགྱུར་ཟེར། འོ་ད་ཤེས་པ་འདི་དག་ཡོད་ནོ་དེ་གང་གིས་ཤེས་གི་ཟེར། གང་གིས་འགྲུབ་གི། མ་བཟུང་བར་ཡང་ཡོད་ཅེས་བྱར་མི་རུང་ཟེར་ན། འོ་ད་ཡུལ་ཅན་ཟིག་གིས་མ་བཟུང་བ་དེ་དང་ནི་དེ་ཡོད་ནོ་དེ། ཡོད་ནོ། ཡོད་པར་བཟུང་ན་མི་འགྲིག་ག་དེ། འདི་ཡོད་པ་གང་གིས་ཤེས་པར་འགྱུར། མ་བཟུང་བ་ཡང་ཡོད་ཅེས་བྱར་མི་རུང་ཟེར། ཞེས་གཞན་ལ་སྨྲས་པ་ལྟར་རང་ལ་ཡང་སྐྱོན་དུ་འགྱུར་ཏེ་ཟེར། འོ་ཡ། ད་གཞན་བྱུང་བ་ལ་སྨྲས་ནོ་ལྟར་ད་རང་ལ་ར་དེ་གི་སྐྱོན་དུ་འགྱུར་གི་ཟེར། འགྱུར་ཏེ། སྔོ་འཛིན་དེ་རང་གིས་ཡོད་པར་ཤེས་ན་རང་རིག་ཁས་བླང་དགོས་ལ་ཟེར། འོ་ད་སྔོ་འཛིན་དེ་རང་གིས་ཡོད་པར་ཤེས་ན་རང་རིག་ཁས་ལེན་དགོས་གི། ཤེས་པ་དོན་གཞན་གྱིས་རིག་པ་ཡང་མི་འཐད་པའི་ཕྱིར་རོ་ཞེ་ན། འོ་ད་ཤེས་པ་དོན་གཞན་གྱིས་རིག་ན་ཡང་ཐུག་མེད་གི་བུ་རྒྱུ་གི་ཡང་མི་འཐད་གི་ཟེར། ད་སྔོ་འཛིན་དེ་རང་གིས་ཡོད་པར། རང་ཉིད་ཡོད་པར་རང་གིས་ཤེས་སོང་ན་རང་རིག་ཁས་ལེན་དགོས། ཤེས་པ་དོན་གཞན་གྱིས་རིག་པ་ཡིན་དུ་ཟེར་ན་ཡང་ཐུག་མེད་ལབ་རྒྱུ་དེ། ཕྱོགས་སྔ་ར་ཐལ་འགྱུར་བ་སུ་ར་ཁས་མི་ལེན། ཧོ་ཡ། ཤེས་པ་དོན་གཞན་གྱིས་རིག་པ་ཡང་མི་འཐད་པའི་ཕྱིར་རོ་ཞེ་ན། འདི་ནི་ཤིན་ཏུ་དཀའ་བའི་གནས་སུ་འདུག་པས་བཤད་པར་བྱ་སྟེ་ཟེར། ད་ཨ་ཏི་ཀ་དཀའ་གནས་ཡིན། ད་འདི་རིགས་དཀའ་གནས་དག་དང་། ཨོ་ཡ། དཀའ་གནས་ཆེན་པོ་བརྒྱད། ད་གཞུང་གི་དཀའ་གནས་མང་ང་ཕྲ་ཞིང་ཞིབ་པ་ཡིན་ན་མང་ང་ཡོད་གོ་ནི། རྩ་བ་ཤེས་རབ་ཀྱི། ཨོ་ཡ། ད་སློབ་དཔོན་སངས་རྒྱས་བསྐྱངས་འདྲ། ད་གི་དཔལ་ལྡན་ཟླ་བ་གྲགས་པ་གཉིས་ཀ་ད་འགྲེལ་བཤད་གཞན་དང་ཐུན་མོང་མ་ཡིན་པ། ཨོ་ཡ། ད་འགྲེལ་བཤད་གཞན་དང་ཐུན་མོང་མ་ཡིན་པ། སེམས་ཙམ་པ་དང་ཐུན་མོང་མ་ཡིན་པ། དབུ་མ་རང་རྒྱུད་པ་དང་ཐུན་མོང་མ་ཡིན་པ་གི། ཨོ་ཡ། ད་ཆ་ཕྲ་མོའི་སྐོར་མང་ང་ཡོད་གོ་ནི་དྲ་ར། གནད་དུ་ཆེ་བ་བརྒྱད་ཡོད་ཟེར་ནས། ཨོ་ཡ། དཀའ་གནད་ཆེན་པོ་བརྒྱད་ཟེར་ནས། གནད་དུ་ཆེ་བ་བརྒྱད། ད་གྲངས་ཀ་བརྒྱད། དེ་ཡང་འཐད་ལ་ཟེར་ནི་ར་ཡོད་ནི་རེད། མི་འཐད་ཟེར་ནི་ར་ཡོད་ནི་རེད། འོ་དེ་ཤེས་ཡོད་ནི་རེད། ད་དཀའ་གནད་བརྒྱད་ཀྱི་ཟིན་བྲིས་བཟོ་ཐུབ་ན་ཡང་དཀའ་གནད་ཆེན་པོ་བརྒྱད་ཡོད་ཟེར་ནི་དེ་ཟེར། ད་གཞི་གི་སྐབས་ན་གསུམ། ལམ་གྱི་སྐབས་ན་བཞི། འབྲས་བུ་གི་སྐབས་ན་གཅིག་ཨོ་ཡ། ད་དཔེ་ལེན་རྒྱུ་ན་ཅིག་དངོས་པོ་བརྒྱད་པོ་ཡིན་རྒྱུ་ན། མཁྱེན་པ་གསུམ། སྦྱོར་བ་བཞི། ཨོ་ཡ། འབྲས་བུ་ཆོས་སྐུ་ཟེར་རྒྱུ། ཨ་ན་མིན་ན་དེ་ཁས་སེ་མ་སོང་འདྲ་ད་ག་ཡ། གཞི་གི་སྐབས་སུ་གསུམ། ལམ་གྱི་སྐབས་སུ་བཞི། འབྲས་བུའི་སྐབས་སུ་གཅིག་གཞི་གི་སྐབས་སུ། གཞི་གི་གནས་སྐབས་སུ་དཀའ་གནད་གསུམ་པོ་གང་རེད་ཡ། ད་དབུ་མ་སྦྱང་དོན་ཐོག་ཏུ། དབུ་མ་སྦྱང་བའི་མཛོད་ལ་གི་དོན་ཐོག་ཏུ། གསུམ་པོ་བརྩི་མ་ཐུབ་ན་གཉིས་བརྩི་ཐུབ་ན་ཡང་ཕལ་ཆེར་ཤེས་ན་ཤེས་པ་ཉིད་དོ་ཟེར་ནས། ཕལ་ཆེར་ཤེས་སོང་ན་ཤེས་ནོ་ནང་རྒྱབ་དོན་སོང་ནས། ཚད་མ་མཛོད་འགྲེལ་དེ་ཤེས་བཟུང་ན་ད་དེ། གསུམ་བཞི་གཅིག་ཟེར་ནས། གསུམ་བཞི་གཅིག་ཨ་ན་མིན་ན་དངོས་པོ་བརྒྱད་ཀྱི་དེ་རིགས་འདྲ་ཡིན། ཨོ་ཡ། ཤེས་བྱའི་ཡུལ་དུ་མཁྱེན་པ་གསུམ། ཉམས་ལེན་དུས་སུ་སྦྱོར་བ་བཞི། འབྲས་བུའི་མཐར་ཐུག་ཆོས་ཀྱི་སྐུ་ཟེར་རྒྱུ་ནོ། ག་ན་སྔོན་དངོས་པོ་བརྒྱད། དངོས་པོ་བརྒྱད་ཉན་ད། ཤེས་བྱ་མཁྱེན་པ་གསུམ། ཉམས་ལེན་སྦྱོར་བ་བཞི། འབྲས་བུ་ཆོས་སྐུ་ཟེར། ད་གི་འདི་ཡིན་གྱི་ན་ར། དཀའ་གནད་བརྒྱད་པོ་ཡིན་གྱི་ན་ར། གཞི་གི་དུས་སུ་གསུམ། ལམ་གྱི་དུས་སུ་བཞི། འབྲས་བུའི་དུས་སུ་གཅིག་དེ་ཁའི་སེམས་མ་བཟུང་འདྲ་ད། ད་སེམས་མ་འཛིན་ན་བདེ་ཡ། ད་སེམས་མ་འཛིན་དུས་ཐག་ཚོ་ཡང་གཅིག་མ་ཉེ་ཡང་ན། གཅིག་སྡོམ་ཟིག་ར་དེ་མོ་རྩ་བ་ཟིག་རྩ་ཚིག་ཟིག་གི་ཐོག་ནས་འཛིན་དགོས། དེ་མིན་དེ་མང་མང་ང་ཚིག་མང་མང་ང་ཡོད་དོ་ན། དེ་ཡོངས་རྫོགས་བློ་བཟུང་ཡིན་མ་གི་ཡང་། གནས་སྐབས་ཟིག་སེམས་ན་ཡོད་ན་ར་ཡང་འཕྲོ་བོ་བརྗེད་རྒྱུ། ད་སྡོམ་མ་འདྲ་མོ་དེ་དེ་མེད་ལོ་སེམས་མ་འཛིན་སོ་དུ་ཐུག་འདྲི། ད་གི་གཞི་གི་དུས་སུ་གསུམ་དུ་སུ་གོ་དྲི་ད་ཚོ། ཐ་སྙད་དུ་ར་རང་མཚན་འདྲ་ཀུན་གཞི་ཁས་མ་ལེན་པ་ཟེར། ཐ་སྙད་དུ་ཡང་རང་མཚན་འདྲ་ཀུན་གཞི་ཁས་མ་ལེན་པ་དེ་ཁས་མ་ལེན་པ་གཉིས། ད་དཀའ་གནད་བརྒྱད་པོའི་ནང་ན་ཁས་ལེན་པ་བཞི་ར་ཁས་མ་ལེན་པ་བཞིའོ། གཞི་གི་སྐབས་ཁས་མི་ལེན་ནི་ཟིག་གི་གཉིས་ར་ཁས་ལེན་ནི་ཟིག་གི་གཅིག་གོ་ནི། ཐ་སྙད་དུ་ཡང་རང་མཚན་དང་ཀུན་གཞི་ཁས་མི་ལེན་པ། འོ་ཕྱི་དོན་ཁས་ལེན་པ། འོ་དེ་གཞི་གི་སྐབས་ཁས་མི་ལེན་ནི་ཟིག་གི་གཉིས་ཁས་ལེན་ནི་ཟིག་གི་གཅིག་རང་མཚན་འདྲ་ཀུན་གཞི་ཁས་མི་ལེན། ཕྱི་དོན་ཁས་ལེན། འོ་དེ་གཞི་གི་སྐབས་གསུམ་པོ་དེ། ལམ་གྱི་སྐབས། དེ་ཉིད་རྟོགས་པའི་ཐབས་སུ་རང་རྒྱུད་དང་རང་རིག་ཁས་མི་ལེན། དེ་ཉིད་རྟོགས་པའི་ཐབས་སུ་རང་རྒྱུད་དང་རང་རིག་ཁས་མི་ལེན། དབུ་མ་རང་རྒྱུད་པ་ར་དེ་ཉིད་ན། སྟོང་ཉིད་སྒྲུབ་བྱེད་ཀྱི་རང་རྒྱུད་ཀྱི་རྟགས་དེ་ཁས་ལེན། དེ་ཡིན་དང་ད་རང་རྒྱུད་ཀྱི་རྟགས་ཁས་བླངས་དང་ན་རང་རྒྱུད་རང་རྒྱུད་པ་སོགས་ནོ་རང་རྒྱུད་དང་ན་རང་དབང་བ་གི་དོན་ཡིན་ཟེར་ནས་རྗེ་རིན་པོ་ཆེ་གི་རྣམ་དབྱེ་ན་དུ་གསུངས་དང་། རང་རྒྱུད་ཟེར་ན་རང་དབང་ཟེར། འོ་ད་སྟོང་ཉིད་སྒྲུབ་བྱེད་ཀྱི་དེ་ཁོ་ན་ཉིད་གཏན་ལ་འབེབས་བྱེད་ཀྱི་རང་རྒྱུད་ཀྱི་རྟགས་ར་དེ་མོ་ཁས་མི་ལེན། འོ་ཡ། ད་ཚུལ་གསུམ་རང་ངོས་ནས་གྲུབ་པ་ར་དེ་ཁས་མི་ལེན་གི། འོ་དེ་ཡིན་དང་ན་རང་རྒྱུད་ཀྱི་རྟགས་ཁས་མ་ལེན། རྟགས་སྦྱོར་ཁས་མ་ལེན་ནོ་མ་རེད། རང་རྒྱུད་ཀྱི་རྟགས་སྦྱོར་དེ་ད་ཁས་མ་ལེན། འདི་དེ་ཁོ་ན་ཉིད་རྟོགས་པའི་ཐབས། དེ་ཁོ་ན་ཉིད་རྟོགས་པའི་ཐབས་རང་རྒྱུད་ཁས་མི་ལེན། དེ་འཕྲོ་ད་རང་རིག་ཁས་མི་ལེན། ད་འདི་ན་བཤད་གོ་ནོ་རང་རིག་གསུངས་དུས་གཞན་དབང་སྒྲུབ་བྱེད་ཀྱི་ཚད་མ་དེ་སྐོར་དུ་ནོ། འོ་ཡ། གཞན་དབང་སྟོང་གཞི་རེད། དེ་སྟེང་ད་གཟུང་འཛིན་རྫས་གཞན་གྱིས་སྟོང་བའི་སྟོང་ཉིད་དེ་སྒྲུབ་དགོས། ཨོ་ཡ། གཞན་དབང་ཆོས་ཅན་ན་བཟུང་དང་ད་གཟུང་འཛིན་རྫས་གཞན་དུ་གྲུབ་པའི་ཀུན་བཏགས་ཀྱིས་སྟོང་པ་ཡིན་ནོ་དེ་སྒྲུབ་དགོས། ཨོ་ཡ། གཞན་དབང་གི་སྟེང་དུ་དེ་སྒྲུབ་དགོས། དེ་ནི་ད་གཞན་དབང་གི་སྟེང་དུ་ད་གི་གཟུང་འཛིན་གཉིས་སྟོང་གི་སྟོང་ཉིད་དུ་སྒྲུབ་དུས་ཐག་ཚོ། ད་ཆོས་ཅན་གཞན་དབང་དུ་སྔ་ན་འགྲུབ་དགོས། འོ་ན་ཆོས་ཅན་གཞན་དབང་དེ་ཉིད་ན་གཞན་དབང་གི་ནང་གི་ར་གཞན་དབང་ཁྱད་པར་བ་ཤེས་པ་གཞན་དབང་། ཤེས་པ་གཞན་དབང་དུ་འགྲུབ་རྒྱུ་པོ་རང་རིག་རེད་ཟེར། དེ་ན་ད་གཞན་དབང་སྒྲུབ་བྱེད་ཀྱི་ཚད་མ་དགག་པ་སྐོར་གྱི་ཐག་ཚོ། གཞན་དབང་འགྲུབ་རྒྱུ་པོ་གི་རང་རིག་དེ་ད་ཤེས་པ་གཞན་དབང་དུ་འགྲུབ་རྒྱུ་པོ་གི་རང་རིག་ཟེར་ནི་ཟིག་ཡོད་གི་སྐོར་དུ་འགོག་གོ་ནི། དེ་ཡིན་ན་ཡང་ཆོས་ཅན་སྒྲུབ་བྱེད་ཀྱི་སོང་ཡི་ད་ནོ་གི་ད། ད་འདི་སྟོང་ཉིད་འདི་སུ་གོ་ནི་ར་དེ་ཁོ་ན་ཉིད་ངེས་པའི་ཐབས། འོ་ད་དེ་ཁོ་ན་ཉིད་ངེས་པའི་ཐབས་ཀྱི་རང་རྒྱུད་དེ་ར་འགོག་གོ་ནི་རེད། དེ་ཁོ་ན་ཉིད་ངེས་པའི་ཐབས་སུ་གྱུར་པའི་རང་རིག་དེ་ར་འགོག་གོ། དེ་འདི་ན་རང་རྒྱུད་དྲ་རང་རིག་ཁས་མི་ལེན་པ། འོ་དེ་རེད། དེ་འཕྲོ་ད་སྒྲིབ་གཉིས་ཀྱི་འཇོག་ཚུལ་ཐུན་མོང་མ་ཡིན་པ་དེ་ཁས་ལེན། སྒྲིབ་གཉིས་ཀྱི་འཇོག་ཚུལ་ཐུན་མོང་མ་ཡིན་པ། ཉོན་སྒྲིབ་དྲ་ཤེས་སྒྲིབ་ཀྱི་འཇོག་ཚུལ་ཐུན་མོང་མ་ཡིན་པ་དེ་རང་རྒྱུད་པ་མན་ཆད་དང་ཐུན་མོང་མ་ཡིན་པ། རང་རྒྱུད་པ་མན་ཆད་ཀྱི་ཤེས་སྒྲིབ་ཡིན་ཟེར་གོ་ནོ། ཐལ་འགྱུར་བ་གི་ཉོན་སྒྲིབ་ཡིན་ནོ། འོ་དེ་ཁས་ལེན། དེས་ན་ད་སྒྲིབ་གཉིས་ཀྱི་འཇོག་ཚུལ་ཐུན་མོང་མ་ཡིན་པ། འོ་དེ་རེད། དེ་འཕྲོ་ད་ཉན་རང་ལ་ཆོས་ཐམས་ཅད་རང་བཞིན་མེད་པར་རྟོགས་པ། འོ་དེ་ཡོད། ཉན་རང་ལ་ཆོས་རང་བཞིན་མེད་པར་རྟོགས་པ་ཡོད་ནོ་དེ་ཁས་ལེན། དེ་ལྟར་ད་ལམ་གྱི་སྐབས་བ། འོ་ཡ། རང་རྒྱུད་དྲ་རང་རིག་ཁས་མི་ལེན། དེ་ཁོ་ན་ཉིད་ངེས་ཤེས་ཀྱི་དེ་ཁོ་ན་ཉིད་རྟོགས་པའི་ཐབས་རང་རྒྱུད་དྲ་རང་རིག་ཁས་མི་ལེན། འོ་ཡ། སྒྲིབ་གཉིས་ཀྱི་འཇོག་ཚུལ་ཐུན་མོང་མ་ཡིན་པ་ར། ཉན་རང་ལ་ཆོས་ཀྱི་བདག་མེད་རྟོགས་པ། འོ་ཡ། ཉན་རང་ལ་འདི་ཆོས་རང་བཞིན་མེད་པར་རྟོགས་པ་ཡོད་ནོ་དེ་ཁས་ལེན་ན། ལམ་གྱི་སྐབས་བ་ཁས་ལེན་ནི་གཉིས་ར་ཁས་མི་ལེན་ནི་གཉིས། འོ་དེ། འབྲས་བུའི་སྐབས་མ་འདི་གཞི་གི་གནས་སྐབས་སུ་ཁས་མི་ལེན་པ་གཉིས་ཁས་ལེན་ནི་གཅིག་ད་འབྲས་བུའི་སྐབས་བ་སངས་རྒྱས་ཀྱི་ཇི་སྙེད་པ་གཟིགས་ཚུལ། འོ་སངས་རྒྱས་ཀྱི་ཇི་སྙེད་པ་མཁྱེན་ཚུལ་དེ་ད་མཁྱེན་ཚུལ་ཁྱད་པར་བ་ཟིག་ད་འདྲ་ཞིག་གོང་ནས་གསུངས་ཡོད། འོ་ཡ། ཤེས་པ་རང་ཉིད་སངས་རྒྱས་ཀྱི་ཇི་སྙེད་པ་མཁྱེན་པའི་ཡེ་ཤེས་རང་ཉིད་ལ་མ་རིག་བག་ཆགས་ལ་དེ་གི་ལྷད་ལས་ནས་དེ་ཁས་སྣང་གོ་ནོ་མིན་ཟེར་ནས་ཀུན་རྫོབ་སྣང་དུས་ཐག་ཚོ་ད་དེ་ཁས་སྣང་གོ་ནོ་མིན་འདྲ། གཞན་ན་སྣང་གོ་ནོ་དེ་ད་དེ་ཁས་སྣང་གོ་ནི་ཟེར་ནས། འདི་ཁས་བརྒྱུད་རིམ་བཟོ་ཀ། འོ་ཡ། གཞན་ན་སྣང་གོ་ནོ་འདི་ཁས་སྣང་གོ་ནི་ཟེར་ནས། འོ་ཡ། དེ་འདྲ་ད། གཞན་ན་ཆི་ཁས་སྣང་གོ་ནོ་དེ་ད་སངས་རྒྱས་ད་དེ་ཁས་སྣང་གི་ཡོད་ཟེར་ནས། འོ་དེ་ཟེར་དང་། དེ་འདྲ་ད། བྱད་བཞིན་དུ་མེ་ལོང་ནང་ང་ཤར། མེ་ལོང་ནང་གི་གཟུགས་བརྙན་དེ་ཚུར་ར་ཤར་གྱི་འོ་དེ་ཁས་ཡོད་ནོ་དཔེ་བཏང་ནས་ཡིན་ན། འོ་དེ་མོ་མིན་དེ་མེ་ལོང་མ་བརྒྱུད་ལ་ནི་ད་ཤར་མི་ཐུབ་ནོ། འོ་ཡ། དེ་མོ་གི་ད་སངས་རྒྱས་ཀྱི་ཇི་སྙེད་པ་གཟིགས་ཚུལ། སངས་རྒྱས་ལ་ཇི་སྙེད་པ་གཟིགས་ཚུལ་དེ་ད་དེ་མོ་ཁྱད་པར་བ་ཟིག་འཇོག་གོ་ནོ། འོ་དེ་རེད་མོ། དེ་ཁས་ལེན་གི། དེ་ཁས་ལེན་དང་ད་འབྲས་བུའི་སྐབས་བ་ཁས་ལེན་ནི་ཟིག་གཅིག་རེད། འོ་དེ་ན་ད་ཁས་ལེན་ནི་བཞི་ར་ཁས་མི་ལེན་ནི་བཞི་ཟེར་ད། དཀའ་གནད་ཆེན་པོ་བརྒྱད་ཟེར་ནས། ད་དེ་ཡོངས་རྫོགས་དཀའ་གནད་དྲུག་འོ་སེམས་མ་འཛིན་དུས་ད་ཚོ་དེ་ཁས་བཟུང་དང་ད་ཅིག་གཞི་ལམ་འབྲས་གསུམ་ལ་སྦྱར་ནས་གཞི་གི་སྐབས་བ་གསུམ། ལམ་གྱི་སྐབས་བ་བཞི། འབྲས་བུའི་སྐབས་བ་གཅིག་ཟེར་ནས། འོ་དེ་ཁས་བླངས་དང་ད་དཀའ་གནད་བརྒྱད་ད་སེམས་ནས་འདུག་རྒྱུ་དེ་ཕན་ཐོགས། འོ་ཡ། དེ་ཅི་ཟེར་གོ་ནི་རེད། ཡང་ཐབས་ཙི་གོ། སེམས་མ། ད་ཐུའུ་བཀྭན་ཆོས་ཀྱི་ཉི་མ་སང་ནང་ང་དཔེ་ཆ་ལྟ་ཞོག་གི་ཐབས་ཙི་ཡོད་ཟེར་ནས། འོ་དེ་ཟེར་ནོ་ད། ཐབས་དེ་ཁས་མེད་སོང་ན་ཡང་། དུས་ཚོད་མང་མང་ང་ཟ་ལག་ཡིན་ནས་དེ་ན་ཡང་དུས་ཚོད་ཀྱི་ངོ་ཐོག་ན་མོ་ལོན་མེད་ནས། འོ་དེ་ཡོད་གོ་ནི་རེད། དེ་གི་ཐབས་དྲ་དེ་ག་ཟིག་ད་སུ་གོ་ནི་རེད། འོ་ཟེ་ད་སང་སྐད་ཆ་ཡིན་ན་ཕི་ཅི་ན་མོ་དེ་མོ་ཁས་སོང་ན་དུས་ཚོད་ཐུང་ཐུང་ཟིག་ག་བལྟས་ན་ར་ཡང་དོན་དག་ཟིག་ག་ཙིག་ཟིག་གལ་ཆེན་ཟིག་མང་ང་ཟིག་སེམས་མ་འཛིན་ཐུབ་ནས། འོ་དེ་ཁས་ཡོད་གོ་ནི། འོ་དེ་ན་ད་ཐབས་དགོས་པ་ཟེར་ནས། ལྟ་ཞོག་དེ་དགོས་པ་ཟེར་ནས། ལྟ་ཞོག་ཤེས་དགོས་ཟེར་ནས། འོ་དེ་རེད། ད་འདི་ནི་ཤིན་ཏུ་དཀའ་བའི་གནས་སུ་འདུ་ཤེས་བཤད་པར་བྱ་སྟེ་གསུངས་ནོ། འོ་དེ་རེད། དེ་ནི་ཡུལ་དང་ཡུལ་ཅན་དྲན་ཚུལ་དཔེ་བླངས་ཏེ་བཤད་ན་རྟོགས་སླའོ་ཟེར། ད་ཡུལ་དང་ཡུལ་ཅན་དྲན་ཚུལ་དུ་དཔེ་བླངས་ནས་བཤད་ན་ད་རྟོགས་སླ་གི། དེ་ལ་ཡུལ་དྲན་པ་ཉིད་ཀྱིས་ཡུལ་ཅན་ཡང་དྲན་པས་ཟེར། འོ་ཡ། དེ་ལ་ཡུལ་དྲན་པ་ཉིད་ཀྱིས་ཡུལ་ཅན་ཡང་དྲན་པས། ཡུལ་དྲན་པ་གི་ཉིད་ཀྱིས་དེ་ཟེར་ན་ད་ཡུལ་དྲན་པ་ཙམ་གྱི་སྟེང་ནས་ད་ཡུལ་ཅན་ད་དྲན་ཐུབ་གི། ཡུལ་ཅན་ཡང་དྲན་པས། ཡུལ་ཅན་དྲན་པ་གསར་བ་མི་དགོས་པ་བཞིན་དུ་ཟེར། འོ་ད་ ཡུལ་དྲན་པ་གི་ཡུལ་དྲན་པ་ཙམ་གྱི་སྟེང་ནས་ད་ཡུལ་ཅན་འདྲ་དྲན་ཐུབ་ནོ་གི་ད་ཡུལ་ཅན་དྲན་པ་གསར་བ་ཟིག་མི་དགོས། གསར་དུ་ཡུལ་ཅན་ཟིག་དྲན་དགོས་ནི་འོ་དེ་མོ་ཟིག་མ་རེད། ཡུལ་ཅན་དྲན་པ་གསར་བ་མི་དགོས་པ་བཞིན་དུ། སྔོ་འཛིན་ལྟ་བུའི་ཡུལ། འོ་ད་སྔོ་འཛིན་མིག་ཤེས་ལྟ་བུའི་ཡུལ་སྔོན་པོ་གྲུབ་པ་ཉིད་ཀྱིས་སྔོན་པོ་འཇལ་བྱེད་འགྲུབ་ཀྱི་ཟེར། སྔོན་པོ་གྲུབ་པ་ཙམ་གྱི་སྟེང་ནས་ད་སྔོན་པོ་འཇལ་བྱེད་དུ་འགྲུབ་གི། སྔོན་པོ་འགྲུབ་ཚུལ་ལས་གཞན་པའི་སྔོན་པོ་འཇལ་བྱེད་འགྲུབ་ཚུལ་མི་དགོས་སོ་ཟེར། འོ་ད་སྔོན་པོ་འགྲུབ་ཚུལ་ལས་གཞན་པའི་སྔོན་པོ་འཇལ་བྱེད་འགྲུབ་ཚུལ་ཟིག་ད་མི་དགོས་གི། འོ་ཡ། དེ་ཡང་སྔོན་པོས་སྔོ་འཛིན་ལ་རང་འདྲའི་རྣམ་པ་གཏད་པ་ཤར་བ་ཉིད་ཀྱིས་ཟེར། ད་སྔོན་པོ་གིས་སྔོ་འཛིན་མིག་ཤེས་དེ་ལ་ད་སྔོན་པོ་རང་ཉིད་ཀྱི་རྣམ་པ་གཏད་པ་ཤར་བ་ཉིད་ཀྱིས་ཟེར། སྔོན་པོ་གིས་སྔོ་འཛིན་མིག་ཤེས་ལ་ད་འདི་རང་དང་འདྲ་བའི་རྣམ་པ་གཏད་ལེ་ཟེར་གོ་ནོ། རང་འདྲའི་རྣམ་པ་གཏད་པ་ཤར་བ་ཉིད་ཀྱིས། ད་སྔོ་འཛིན་མིག་ཤེས་ལ་སྔོན་པོ་གི་རྣམ་པ་ཤར་བ་ཉིད་ཀྱིས་སྔོན་པོ་འགྲུབ་པ་ནི་ལུགས་གཞན་དང་ཡང་འདྲའོ་ཟེར་ནོ། ད་མདོ་སེམས་དང་འདྲ། འོ་ཡ། སྔོན་པོ་གིས་སྔོ་འཛིན་ལ་རང་འདྲའི་རྣམ་པ་གཏད་པ་ཤར་བ་ཉིད་ཀྱིས་ད་སྔོན་པོ་འགྲུབ་པ་དེ་ལུགས་གཞན་དང་འདྲ། འདི་སྐབས་ཀྱི་ཕྱོགས་སྔ་ར་ད་སྔ་རྒོལ་ཕྱི་རྒོལ་གཉིས་ཀ་འདྲ་གོ་ནི། ཕྱོགས་སྔ་མདོ་སེམས་གཉིས་ཀ་ར་དབུ་མ་ཐལ་འགྱུར་བ་འདྲ་གོ་ནི། འོན་ཀྱང་མི་འདྲ་བ་ནི་ཟེར། ད་མི་འདྲ་ནོ་གང་རེད་ཟེར་ན། སྔོ་འཛིན་དེ་འགྲུབ་པ་ན། སྔོ་འཛིན་འགྲུབ་དུས་ཐག་ཚོ། ཡུལ་ཅན་སྔོ་འཛིན་དེ་འགྲུབ་དུས་ཐག་ཚོ་ད། གཉིས་སྣང་དང་བྲལ་བའི་འཛིན་རྣམ་ཡན་གར་བ་མྱོང་བའི་རང་རིག་གི་སྒོ་ནས་འགྲུབ་པ་ཡིན་ལ་ཟེར། མདོ་སེམས་ཀྱི་འདོད་པ་དེ་རེད། ད་གཉིས་སྣང་ནུབ་པའི། འོ་ཡ། ཡུལ་ཡུལ་ཅན་གྱི་གཉིས་སྣང་ནུབ་པའི་འཛིན་རྣམ་ཡན་གར་བ། ད་རང་རིག་དེ་གིས་མྱོང་བའི། འོ་ཡ། འཛིན་རྣམ་ཡན་གར་བ་དེ་གིས་མྱོང་བའི་རང་རིག་གི་སྒོ་ནས་ད་འགྲུབ་གི། སྔོ་འཛིན་དེ་དེ་གིས་འགྲུབ་གི། དེ་ཡང་ཤེས་པ་ཐམས་ཅད་ལ་འདྲ་བར་ལུགས་གཞན་དག་འདོད་ལ་ཟེར། དེ་ཡང་ཤེས་པ་ཐམས་ཅད་ལ་ད་འདྲ་འདྲ་ཡིན། ཤེས་པ་ཡིན་ན་རང་ཉམས་སུ་མྱོང་བའི་རང་རིག་ཡོད་པས་ཁྱབ་ཟེར། ད་རང་རིག་འདོད་ནི་རིགས་དེ་ཟེར། འོ་ཡ། འདིར་ནི་དབུ་མ་སྙིང་པོ་དང་བདེན་གཉིས་རྩ་འགྲེལ་ལས་གསུངས་པ་བཞིན་དུ་ཟེར། ད་སྐབས་འདི་ནས་ཡིན་ན་དབུ་མ་སྙིང་པོ། འོ་ཡ། ལེགས་ལྡན་འབྱེད་ཀྱི་དབུ་མ་སྙིང་པོ་ར། ད་སློབ་དཔོན་ཡེ་ཤེས་སྙིང་པོ་གི་དབུ་མ་བདེན་གཉིས་རྩ་འགྲེལ་ལས་གསུངས་པ་བཞིན་དུ་ཟེར། འོ་ད་རང་རྒྱུད་པ་གི་གཞུང་གཉིས་བཀོད་བཏང་ནི། གསུངས་པ་བཞིན་དུ་ད་ཕྱི་དོན་མི་འདོད་ནོ་གི་རང་རྒྱུད་པ་གི་གཞུང་གཉིས། མ་རང་རིག་མི་འདོད་ནོ་གི། འོ་བཀོད་བཏང་ནོ་དེ་རེད། རྩ་འགྲེལ་ལས་གསུངས་པ་བཞིན་དུ་དེ་འདྲ་བའི་འཛིན་རྣམ་ཡན་གར་བ་མི་སྲིད་པར་བཞེད་པས་ཟེར། དེ་མོ་གི་འཛིན་རྣམ་ཡན་གར་བ་ཟིག་མི་སྲིད། དེ་མྱོང་བའི་རང་རིག་གིས་མི་འགྲུབ་ཀྱི་ཟེར། འོ་ད་སྔོ་འཛིན་དེ་ད་དེ་མྱོང་བའི་རང་རིག་གིས་མི་འགྲུབ། སྔོན་པོ་གྲུབ་པ་ཉིད་ཀྱིས་སྔོ་འཛིན་དེ་འགྲུབ་སྟེ་ཟེར། འོ་ད་ཡུལ་སྔོན་པོ་གྲུབ་པ་ཁོ་ན་གི་སྟེང་ནས་ད་སྔོ་འཛིན་དེ་འགྲུབ་གི། འགྲུབ་སྟེ། དཔེར་ན་ཡུལ་དྲན་པ་ཉིད་ཀྱིས་ཡུལ་ཅན་དྲན་པ་ཡིན་གྱི་ཟེར། ད་དཔེ་གི་སྟེང་ནས་ཡུལ་དྲན་པ་ཉིད་ཀྱིས་ཡུལ་ཅན་དྲན་པ་ཡིན་གྱི། སྔར་ཡུལ་ཅན་ཁོ་རང་གིས་ཁོ་རང་གཞན་དག་འདོད་པ་ལྟར་མྱོང་བའི་དབང་གིས་དྲན་པ་དེ་འབྱུང་བ་མིན་པ་དང་འདྲའོ་ཟེར། ད་སྔ་ན་ཡུལ་ཅན་ཁོ་རང་གིས་ཁོ་རང་མྱོང་ནོ་དེ། ད་མདོ་སེམས་གཉིས་ཀས་དེ་བྱས་འདོད་གོ་ནོ་ལྟར་དུ། ད་སྔ་ན་བ་གི་རང་མྱོང་གི་རང་རིག་ཟིག་གིས་མྱོང་ནོ་གི་དབང་གིས་ད་འཕྲོ་གི་དྲན་པ་དེ་འབྱུང་བ་དེ་མོ་མིན་ནོ་དེ་དང་འདྲ་གི། དེ་ལྟར་བྱ་དགོས་པ་ཡང་ཚིག་གསལ་ལས་ཟེར། འོ་ད་འདི་ན་དབུ་མ་སྙིང་པོ་ར་བདེན་གཉིས་ན་གསུང་གོ་ནོ་གི། ད་དེ་ལྟར་དུ་བྱེད་དགོས་ནོ། འོ་དེ་ལྟར་དུ་བྱ་དགོས་ནོ་ཡང་ཚིག་གསལ་ན། ཟླ་བ་གྲགས་པ་རང་གི་ཚིག་གསལ་ན་ད་ཆི་གསུང་གོ་གི་ཟེར་ན། ཚད་མའི་གྲངས་འཇུག་པ་གཞལ་བྱའི་གཞན་གྱི་དབང་ཡིན་པའི་ཕྱིར་དང་ཟེར། ཚད་མ་གི་གྲངས་ཀ་དེ་གཞལ་བྱ་གི་གཞན་དབང་རེད་ཟེར། གཞལ་བྱ་དབང་གི་ད་ཚད་མ་གི་གྲངས་ཀ་དེ། ད་རྣམ་འགྲེལ་ན་གཞལ་བྱ་ཉིད་ཕྱིར་ཚད་མ་ཉིད་ཟེར་གོ་ནོ་ད་གཞལ་བྱ་གི་གཞན་གྱི་དབང་རེད། ཚད་མ་གི་གྲངས་འཇུག་པ་དེ། གཞལ་བྱའི་རྣམ་པའི་རྗེས་སུ་བྱེད་པ་ཙམ་གྱིས་རང་གི་ངོ་བོ་ཡོད་པར་ངེས་པའི་ཚད་མ་དག་གི་རང་གི་ངོ་བོ་རྣམ་པར་འཇོག་པའི་ཕྱིར་ཞེས་གསལ་བར་གསུངས་སོ་ཟེར། ད་གཞལ་བྱ་གི་རྣམ་པའི་རྗེས་སུ་བྱེད་པ་ཙམ་གྱིས་ཟེར་ད། འོ་ཡ། གཞལ་བྱ་གི་རྣམ་པའི་རྗེས་སུ་བྱེད་པ་ཙམ་གྱིས་ཟེར་ད། བློ་དེ་ལ་ཤེས་པ་དེ་ལ་གཞལ་བྱ་གི་རྣམ་པ་ཤར་བ་ཙམ་གྱིས་ད། ད་གཞལ་བྱ་དེ་འགྲུབ་སོང་ཟེར། གཞལ་བྱ་འགྲུབ་པ་ཙམ་གྱི་སྟེང་ནས་ད། ཡུལ་ཅན་རང་གི་ངོ་བོ་ཡོད་ནོ། ཡུལ་ཅན། འོ་ཡ། ཚད་མ་རང་གི་ངོ་བོ་ཡོད་ནོ་དེར་རྙེད་གི། ཡོད་པར་འགྲུབ་གི། འོ་ཡ། ཚད་མ་དག་གི་རང་གི་ངོ་བོ་རྣམ་པར་འཇོག་པའི་ཕྱིར་ཟེར་ནོ། འོ་ཡ། ད་གཞལ་བྱ་འགྲུབ་པ་ཙམ་གྱིས་ད་ཚད་མ་གི་ངོ་བོ་དེར་ད་འཇོག་ཐུབ་གི། འགྲུབ་གི་ཟེར་ནོ། ད་འདི། ཚིག་གསལ་གྱི་ལུང་འདི་ཞིག་ས་གི། ཞེས་གསལ་བར་གསུངས་སོ་ཟེར། དེ་དག་གི་དོན་ནི་ཚད་མ་གཉིས་སུ་ངེས་པ་གཞལ་བྱ་གཉིས་སུ་ངེས་པའི་དབང་གིས་འཇོག་པའི་ཕྱིར་དང་ཟེར། ཚད་མ་ལ་གཞལ་བྱའི་རྣམ་པ་ཤར་བའི་དབང་གིས་འཇལ་བྱེད་ཀྱི་ཚད་མའི་རང་གི་ངོ་བོ་ཡོད་པར་འཇོག་ལ་ཟེར། འོ་ཡ། ཡུལ་ཅན་དེ་ད་དེ་འཇོག་གི། ཙམ་གྱིས་ཞེས་པ་ནི། རྗེས་སུ་བྱེད་པ་ཙམ་གྱིས་ཟེར་ནས་ཚིག་གསལ་ན་ཙམ་སྒྲ་བོ་ནོ། ཙམ་གྱིས་ཞེས་པ་ནི་སེམས་ཙམ་པ་དང་མདོ་སྡེ་པ་འདོད་པ་ལྟར་ཚད་མ་གཞལ་བྱ་ཅི་འདྲ་བ་དེ་འདྲ་བའི་རྣམ་པའི་རྗེས་སུ་བྱེད་པས་ཟེར། འོ་ཡ། ད་གཞལ་བྱ་ཅི་འདྲ་བ་ཟེར་ན་ཚད་མ་ར་དེ་འདྲ་བ། འོ་ཡ། ཅི་འདྲ་བ་དེ་འདྲ་བ་གི་རྣམ་པ་དེ་ཤར་གི། རྣམ་པའི་རྗེས་སུ་བྱེད་པས་གཞལ་བྱ་འགྲུབ་ལ། འོ་ད་དེ་མོ་སྟེང་ནས་གཞལ་བྱ་འགྲུབ་གི། འོ་ཡ། ད་ཅིག་གཞལ་བྱ་དེ་འགྲུབ་དགོས་བཏང་ན། གངས་རི་དེ་སྔོན་པོ་སྣང་བཏང་ན་གཞལ་བྱ་དེ་མི་འགྲུབ་གི། འོ་ཡ། དཀར་པོ་སྣང་ཡོང་ན་ད་གཞལ་བྱ་འགྲུབ་གི། འོ་དེས་ན་ད་གཞལ་བྱ་ཅི་འདྲ་བ་དེ་འདྲ་བའི་རྣམ་པའི་རྗེས་སུ་བྱེད་པས་གཞལ་བྱ་འགྲུབ་གི་ཟེར་ནོ་དེ་དེ་རེད། དུང་དཀར་སེར་པོ་སྣང་ཡོང་ན་དུང་དཀར་དེ་འགྲུབ་གི་ཟེར་ནོ་དེ་མ་རེད། འོ་དུང་དཀར་དེ་གི་དཀར་པོ་སྣང་ཡོང་ན་ད་དུང་དཀར་དེ་འགྲུབ་གི་ཟེར། དཀར་པོ་སྣང་བའི་ད་དབང་ཤེས། འོ་དེ་གི་ད་དུང་དཀར་གི་ཁ་དོག་དེ་འགྲུབ་གི། འོ་ཡ། དུང་དཀར་སེར་པོ་སྣང་བའི་དབང་ཤེས་དེ་གི་དུང་དཀར་གི་ཁ་དོག་དེ་མི་འགྲུབ་གི། དེ་ལྟ་ན་འདི་ན་ར་གཞལ་བྱ་ཅི་འདྲ་བ་དེ་འདྲ་བའི་རྣམ་པའི་རྗེས་སུ་བྱེད་པས་གཞལ་བྱ་འགྲུབ་གི་ཟེར་གོ། འགྲུབ་ལ། དེ་ལས་ཚད་མ་འགྲུབ་ཚུལ་ནི་སྔ་མ་ལས་ཟུར་དུ། འོ་ཡ། ད་ཚད་མ་འགྲུབ་ཚུལ་ཡིན་ན། གཞལ་བྱ་འགྲུབ་ཚུལ་ལས་ཟུར་དུ། སྔ་མ་ལས་ཟུར་དུ་ཚད་མ་རང་གི་ངོ་བོ་ལ་གཉིས་སྣང་དང་བྲལ་བའི་འཛིན་རྣམ་ཡན་གར་བ་མྱོང་བའི་རང་རིག་གིས་འགྲུབ་པ་འགོག་སྟེ་ཟེར། འོ་ཡ། ད་དེ་འགོག་གི་ཟེར། ད་གཞལ་བྱ་འགྲུབ་པ་ཙམ་གྱིས་ད་ཚད་མ་དེ་འགྲུབ་གོ་ནོ། འོ་ཡ། ཙམ་སྒྲ་གི་ཡུལ་ཅན་འགྲུབ་པ་ལ་ད་ཡང་རང་རིག་ཟེར་གོ་ནོ། འོ་ཡ། ཡུལ་ཅན་དེ་ད་རང་རིག་གིས་འགྲུབ་ནོ་དེ་འགོག་གི་ཟེར། ཙམ་སྒྲ་གི་བརྗོད་བྱ་དེ་རེད། གཞལ་བྱ་འགྲུབ་པ་ཙམ་གྱིས་འགྲུབ་པའི་དོན་ནོ་ཟེར་ནོ། ད་གཞལ་བྱ་འགྲུབ་པ་ཙམ་གྱིས་ད་གཞལ་བྱ་དེ་འཇལ་བྱེད་ཀྱི་ཡུལ་ཅན་དེ་ར་འགྲུབ་གི། འོ་ཡ། ད་འདི་ན་དེ་ཁའི་སྔོ་འཛིན་མིག་ཤེས་ཀྱི་ད་སྔོ་འཛིན་མིག་ཤེས་ཤུགས་ལ་རྟོགས་ནོ་དེ་ན། འཇུག་པའི་དྲུག་ཆ་རང་ཉིད་ན་དེ་མོ་གསལ་བོ་མེད་ནོ་དེ་རེད། ད་དཀའ་གནད་བརྒྱད་ཀྱི་ཟིན་བྲིས་ན་དེ་ཁའི་གསུང་གོ་ནི་དེ་ཡང་སུ་ཁོ་ནར་རྗེ་རིན་པོ་ཆེ་ཚང་གི་དགོངས་པ་ཡིན་མིན་གྱི་ཐོག་ནས་ཡང་རྩོད་པ་ཡོད་གོ། དཀའ་གནད་རྒྱལ་ཚབ་ཚང་གི་དཀའ་གནད་བརྒྱད་ཀྱི་ཟིན་བྲིས་ན་སྔོ་འཛིན་མིག་ཤེས་ཀྱི་ད་སྔོན་པོ་ཤུགས་ལ་རྟོགས་ནོ་མར། སྔོ་འཛིན་མིག་ཤེས་ཀྱི་ད་སྔོ་འཛིན་མིག་ཤེས་དེ་ཤུགས་ལ་རྟོགས་ནོ། འོ་དེ་གི་སྟེང་ན་བཤད་གོ། ད་འདི་ན་དེ་མོ་གི་ཚིག་ར་དེ་མོ་མེད་ནོ། འོ་དེར་འགྲུབ་གི་གསུངས་ནོ་མིན་ཏེ། འོ་ཡ། ད་སྔོ་འཛིན་མིག་ཤེས་ཀྱི་སྔོན་པོ་འགྲུབ་པ་ཙམ་གྱི་སྟེང་ནས་ད་སྔོན་པོ་འགྲུབ་པ་ཙམ་གྱིས་ད་ཡུལ་ཅན་སྔོ་འཛིན་མིག་ཤེས་ར་འགྲུབ་གི་ཟེར་གོ་ནོ། འོ་དེ་རེད། ད་ཡུལ་ཅན་སྔོ་འཛིན་མིག་ཤེས་འགྲུབ་པ་ལ་རང་རིག་མི་དགོས་གི་ཟེར་ནོ། འོ་དེ་རེད། དེ་ད་འདི་ན་ཅིག་སྔོ་འཛིན་མིག་ཤེས་དེ་སྔོ་འཛིན་མིག་ཤེས་ཀྱི་ཤུགས་རྟོགས་ཡིན་ནོ། འོ་དེ་མོ་བཤད་གི་མེད་ནོ། དེ་རེད། དེ་མོ་གི་ཚིག་ཟིན་གསལ་བོ་མེད་གི། ཡ། འདི་ནི་འཕགས་པ་ཉིད་ཀྱིས་གལ་ཏེ་རང་ལས་ཚད་མ་གྲུབ། གཞལ་བྱ་རྣམས་ལ་མི་ལྟོས་པར། ཁྱོད་ཀྱི་ཚད་མ་གྲུབ་འགྱུར་འདི། གཞན་ལ་མི་ལྟོས་རབ་གྲུབ་འགྱུར། ཞེས་གསུངས་པའི་དགོངས་པ་ཡིན་ཏེ་ཟེར། འོ་འཕགས་པ་ཀླུ་སྒྲུབ་ཀྱི་དགོངས་པ་ར་རེད། ཚད་མ་འགྲུབ་པ་ལ་གཞལ་བྱ་གྲུབ་པ་ཙམ་གྱིས་མི་ཆོག་པར་ཟེར། འོ་ཡ། གལ་ཏེ་རང་ལས་ཚད་མ་གྲུབ། འོ་ཡ། ད་གཞལ་བྱ་རྣམས་ལ་མི་ལྟོས་པར། ཁྱོད་ཀྱི་ཚད་མ་གྲུབ་འགྱུར་འདི་ཟེར། ད། འོ་ཡ། ད་ཚད་མ་འགྲུབ་པ་ལ་གཞལ་བྱ་གྲུབ་པ་ཙམ་གྱིས་མི་ཆོག་པར། གཞལ་བྱ་རྣམས་ལ་མི་ལྟོས་པར་ཟེར་གོ་ནོ། འོ་དེ་རེད། ཚད་མ་འགྲུབ་པ་ལ་གཞལ་བྱ་གྲུབ་པ་ཙམ་གྱིས་མི་ཆོག་པར། ཚད་མ་རང་ལས། འོ་ཡ། ཚད་མ་འགྲུབ་པ་གཞན་དག་འདོད་པ་ལྟར་ཡིན་ན་ཟེར། གལ་ཏེ་རང་ལས་ཚད་མ་གྲུབ་ཟེར་གོ་ནོ། དེ་ཡང་གཞན་དག་གི་འདོད་པ་རེད། ཚད་མ་རང་ལས་ཚད་མ་འགྲུབ་པ། ཚད་མ་རང་ཉིད་ཀྱིས་ད་ཚད་མ་འགྲུབ་པ། འོ་ཡ། ད་མདོ་སྡེ་པ་ར་སེམས་ཙམ་པ། འོ་དེ་མོ་གི་འདོད་གོ་ནོ་ལྟར་ཡིན་ན་ཟེར་དོ། གཞན་དག་འདོད་པ་ལྟར་ཡིན་ན་ཟེར། གཞལ་བྱ་ལ་མ་ལྟོས་པར་ཚད་མ་འགྲུབ་པར་འགྱུར་རོ་ཟེར། ད་གཞལ་བྱ་ལ་མ་ལྟོས་དེ་དང་ད་ཡུལ་ཅན་འགྲུབ་བྱེད་དུ་རང་རིག་ཟིག་ཡོད་གི། དེ་ན་ད་དེ་ཤེས་འགྲུབ་གོ་ནོ་ཡིན་དོ་ན་གཞལ་བྱ་ལ་མ་ལྟོས་པར་ཚད་མ་འགྲུབ་གོ་གི། ད་རང་རིག་དེ་མིན་ཟེར། གཞལ་བྱ་གྲུབ་པ་ཙམ་གྱིས་ད་ཚད་མ་གྲུབ་ཟེར། འོ་ཡ། ད་གཞལ་བྱ་གྲུབ་པ་ཙམ་གྱིས་ཚད་མ་མི་འགྲུབ་པ་དེ་དང་ནི། ད་ཚད་མ་འགྲུབ་པ་ལ་རང་ཉམས་སུ་མྱོང་བའི་རང་རིག་གིས་འགྲུབ་དགོས་གི་ཟེར་ཁས་འདོད་བཏང་ན་གཞལ་བྱ་ལ་མི་ལྟོས་པར་ཚད་མ་གྲུབ་པར་འགྱུར་གི། འོ་ཁྱོད་ཀྱི་ཚད་མ་གྲུབ་འགྱུར་ཟེར། འོ་དེ་རེད། འོ་ཡ། དེ་ཁས་བླངས་བཏང་ན་དེ་འདོད་ན་ཟེར་ནས། ད་གཞན་ལ་མི་ལྟོས་རབ་གྲུབ་འགྱུར་ཟེར་ནས། དེ་འདོད་ན་དངོས་པོ་རྣམས་རྒྱུ་རྐྱེན་གཞན་ལ་མ་ལྟོས་པར་རབ་ཏུ་གྲུབ་པར་འགྱུར་རོ་ཟེར་ནས། འོ་ད་དངོས་པོ་གང་དང་གང་ཡིན་ན་ད་རྒྱུ་རྐྱེན་གཞན་ལ་མ་ལྟོས་པར་འགྲུབ་པར་འགྱུར་གི། ད་རྒྱུ་རྐྱེན་གཞན་ལ་མ་ལྟོས་པར་འགྲུབ་གི་ཟེར་ནོ་དེ་རེད། འོ་ད་རྒྱུ་རྐྱེན་གཞན་ལ་མ་ལྟོས་པར་དངོས་པོ་འགྲུབ་ཟེར་ན་ད་དངོས་པོ་རྣམས་ལྟོས་གྲུབ་མིན་ནོ་ཁས་བླངས་བཏང་ཟེར། འོ་ཡ། ད་བརྟེན་ནས་འགྲུབ་པ་ར། འོ་ཡ། བརྟེན་ནས་འབྱུང་བ་གཉིས་ཀ་ཡང་མི་འདྲ་གི། བརྟེན་ནས་འབྱུང་བ་ཡིན་ན་རྒྱུ་འབྲས་ཀྱི་སྟེང་ནས་ཡོང་ནི། བརྟེན་ནས་འགྲུབ་པ་ཡིན་ན་ད་ལྟོས་གྲུབ་ཡོངས་རྫོགས་དུ་བརྟེན་ནས་འགྲུབ་པ་དེ་མོ། ཕ་ལ་བརྟེན་ནས་བུ་འཇོག་དགོས་ནོ། བུ་ལ་བརྟེན་ནས་ཕ་འཇོག་དགོས་ནོ། དེ་ན་ར་ལྟོས་གྲུབ་རེད་མོ། བརྟེན་ནས་འགྲུབ་པ་ར་བརྟེན་ནས་བཏགས་པ་ཡིན་དགོས་ནི་རེད། བརྟེན་ནས་བཏགས་པའི་རྟེན་འབྱུང་ར་བརྟེན་ནས་འབྱུང་བའི་རྟེན་འབྱུང་ཟེར་ནས་གཉིས་བཤད་གོ་ནི། ཨོ་ཡ། དེ་གི་ད་རྟེན་འབྲེལ་ཡོངས་རྫོགས་པ་ད་ཁྱབ་ནི། ཨོ་ཡ། ཞེས་བཀག་པས་ཟེར་ནས། ཨོ་དེ་ཁས་བཀག་ནོ་གི་གཞལ་བྱ་གྲུབ་པ་ཙམ་གྱིས་ཚད་མ་གྲུབ་པར་ཤུགས་ཀྱིས་བསྟན་ཏོ་གསུངས། ཨོ་ད་གཞུང་འདི་གི། ཨོ་ཡ། གཞལ་བྱ་གྲུབ་པ་ཙམ་གྱིས་ད་ཚད་མ་འགྲུབ་ཐུབ་ནོ་ཤུགས་ན་བསྟན་ཡོད་གི། ཤུགས་ཀྱིས་བསྟན་ཏོ་གསུངས། དེ་ལྟར་ན་སྔོ་འཛིན་ནི་གཞན་ལུགས་ལྟར་རང་རིག་གིས་མི་འགྲུབ་ཀྱི་གསུངས། ཨོ་དེ་གསུངས་ན་ད་སྔོ་འཛིན་ཡིན་གྱི་ན་སྔོ་འཛིན་མིག་ཤེས་ཡིན་གྱི་ན། མདོ་སེམས་ཉིད་ཀྱི་ལུགས་ལྟར་རང་རིག་གིས་མི་འགྲུབ་གི། ཨོ་ཡ། རང་རིག་གིས་མི་འགྲུབ་ཀྱི། དབང་ཡུལ་མངོན་སུམ་ཚད་མས་འགྲུབ་པར་བསྟན་ཏེ་ཟེར། ཨོ་ཡ། ད་དབང་ཡུལ་མངོན་སུམ་ཚད་མ་གིས་འགྲུབ་པ་ཟེར་ནས་ད་ད་བསྟན་ཡོད་གི། དབང་ཡུལ་མངོན་སུམ་ཚད་མ། ད་སྔོ་འཛིན་མིག་ཤེས་དེ་ཡིན་ན་སྔོ་འཛིན་མིག་ཤེས་ཀྱིས་འགྲུབ་གི་དེ་ཟེར། དབང་ཡུལ་མངོན་སུམ་ཚད་མས་འགྲུབ་པར་བསྟན་ཏེ། དེ་ཡོད་པ་ན་སྔོ་འཛིན་གྱི་གཞལ་བྱ་གྲུབ་པ་དེ་ཉིད་ཀྱིས་རྟོགས་པའི་ཕྱིར་རོ་ཟེར། ཨོ་ཡ། དེ་ཡོད་པ་ན། ད་དེ་ཡོད་པ་ཟེར་གོ་དུས་ད་ཚོ་སྔོ་འཛིན་དེ་ཡོད་པ། འོ་ད་ཡུལ་ཅན་དེ་ཡོད་པ། སྔོ་འཛིན་དེ་ཡོད་པ་ད་སྔོ་འཛིན་གྱི་གཞལ་བྱ་གྲུབ་པ་དེ་ཉིད་ཀྱིས་རྟོགས་པའི་ཕྱིར་རོ་ཟེར། དེ་ཙམ་གྱིས་ད་རྟོགས་ཐུབ་གི། དེའི་ཕྱིར་ཚད་མ་གང་ཡིན་ཐམས་ཅད་རང་གི་གཞལ་བྱ་གྲུབ་པ་དེ་ཉིད་ཀྱིས་འགྲུབ་བོ་ཟེར། དེའི་རྒྱུ་མཚན་གྱིས་ད་ཚད་མ་གང་དང་གང་ཡིན་ན་ར། ཚད་མ་གང་ཡིན་ཐམས་ཅད་ད་རང་གི་གཞལ་བྱ་གྲུབ་པ་དེ་ཉིད་ཀྱིས་ད་འགྲུབ་གི། རང་གི་གཞལ་བྱ་གྲུབ་པ་དེ་ཉིད་ཀྱིས་ད་འགྲུབ་གི་ཟེར་གོ་ནོ། འོ་ད་དེ་རེད། དེ་ཡིན་དུས་ན་ད། མཉམ་བཞག་རྣམ་པར་མི་རྟོག་པའི་ཡེ་ཤེས་དེ་གིས་སྟོང་ཉིད་གྲུབ་པ་ཙམ་གྱིས། རང་གི་ཡུལ་སྟོང་ཉིད་གྲུབ་པ་ཙམ་གྱིས་ད་ཡུལ་ཅན་ཁོ་རང་ར་འགྲུབ་གི་གསུངས། འོ་ད་རེད། ད་མཉམ་བཞག་རྣམ་པར་མི་རྟོག་པའི་ཡེ་ཤེས་དེ་གིས་སྟོང་ཉིད་དངོས་སུ་རྟོགས་ཟེར་ནས། འོ་ཡ། མཉམ་བཞག་རྣམ་པར་མི་རྟོག་པའི་ཡེ་ཤེས་ཁོ་རང་ཤུགས་ལ་རྟོགས་ཟེར་ནས། འོ་ད་དེ་མོ་གི་དོན་དག་དེ་ཡོང་དགོས། ད་ཚུལ་དགོས་ནི་རེད། ཡང་མེད་དགག། མེད་དགག་དངོས་སུ་རྟོགས་པའི་ཤུགས་ལ་མ་ཡིན་དགག་ར་སྒྲུབ་པ་རྟོགས་པ་ཡོད་མེད་ད་དེ་མོ་གི་རྩོད་པ་ར་དེ་མོ་ད་རྣམ་པ་སྣ་ཚོགས་ཡོད། དེ་འདྲ་ད་དོན་དག་གི་ཚུལ་དགོས་ནི་རེད། ག་ན་མོ་བློ་རྩེ་གཏད་ས་རེད། གཞུང་ཞིག་གི་ཚད་ལྡན་ན་མཁྱེན་ས་དེ་མོ་དགོས་ནི་རེད། དེ་ཧན་ཆད་གི་སུ་དགོས་ནི་རེད། གཞན་པ་གི་ཅིག་འཛིན་མཚམས་ཟིན་ན་འདྲ། ད་ཅིག་ཁྱད་པར་དེ་མོ་རྣམ་པ་སྣ་ཚོགས་བྱུང་རྒྱུ་དེ་ཡོད་ནི་རེད། དེ་ཡོད་ནི་རེད། རྩ་བ་གི་སྐབས་དེ་རྩ་བ་གི་གཏད་སོ་ཟིག་དགོས་གོ་ནི་རེད། དེ་ཡང་རྣམ་པར་འཁྱམས་པ་གི་དེ་མོ་འགྱོ་ཉན་གོ་ནི་མ་རེད། ད་གཞུང་དོན་ནས་རྣམ་པར་འཁྱམས་མེད་ནས་བ་གི་དེ་མོ་འགྱོ་ཉན་གོ་ནི། འོ་དེ་ན་དེའི་བར་བར་གི་ཅིག་ཡན་ལག་གི་སྟེང་ན་ད་ཁས་ལེན་འདྲ་མི་འདྲ་དེ་མོ་ཤོར་རྒྱུ་དེ་བ་གི་རྒྱུན་ལྡན་འདྲ་མོ། རྒྱུན་ཅང་བཞག་པ་གི་གསང་ཕུ་ནས་དམ་བཅའ་འཛུགས་གོ་དུས་ད་ཚོ་ད་དམ་བཅའ་ཤོར་སོང་ནས། ཁྲོ་གི་བྲོས་ནས་ད་ད་ངས་ཤོར་ནོ་གི་དམ་བཅའ་མ། འདི་བ་ལུང་རིགས་གཏེར་མཛོད་པ་གི་ཤོར་ནོ་གི་དམ་བཅའ་ཡིན་ཟེར། ངས་ལུང་རིགས་གཏེར་མཛོད་ལྟར་ར་བཟུང་དང་ད་ད་མ་འགྲིག་ཟེར་ཟེར་ནས་ད་ད་མོ་ཟེར་ནོ་རྣམ་ཐར་ཟེར་ན་ས་བོ་ཡོད་གོ་ནོ་དེ་རེད། དེ་ན་ཡང་མཁས་པ་ཡིན་ན་རེད། མཁས་པས་བཤད་ན་ཅི་ཡང་བདེན་ཟེར་ནོ། ཡང་རང་གི་དམ་བཅའ་ཤོར་ནོ་དེ་ཡང་འདི་བ་ལུང་རིགས་གཏེར་མཛོད་པ་ལ་ག་མགོ་འཕང་བཏང་ན་ར་ཟེར་ཟེར་གོ་ནོ། ལུང་རིགས་གཏེར་མཛོད་ལྟར་ར་བཟུང་དང་ད་མ་འགྲིག་ཟེར་ཟེར། ད་ལུང་རིགས་གཏེར་མཛོད་ལ་སྐྱོན་ཡོད་གི་ཟེར་ནས་ད་ད་ད་སོང་དང་། ཡང་ད་བྱུང་གི།